དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། བདེ་སྐྱིད་པ་ཁོང་ཡོད་ཆོས་ཀྱི་བསྟན་པ་དར་ས་རེད། དེ་ན་ནོ་ བོད་ཀྱི་རིག་གནས་ཀུན་འདུས་ཀྱི་བང་མཛོད་ཆེན་མོར་གྲགས་པའི་སྡེ་དགེ་པར་ཁང་ནི་ཕྱི་ལོ་1729ལོར་བཞེངས་ཤིང་། རྒྱལ་ཡོངས་གལ་ཆེ་བའི་རིག་གནས་སྲུང་སྐྱོབ་ལས་ཁུངས་ཤིག་ཡིན་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་སློབ་གསོ་ཚན་རྩལ་རིག་གནས་སྡེ་ཚན་གྱིས་མི་ཡི་རིགས་ཀྱི་གཟུགས་མེད་རིག་གནས་ཐོན་ལས་ཀྱི་ཚབ་མཚོན་མིང་ཐོར་ཚུད། དེར་མ་ཟད་རྒྱལ་ཁབ་ཀྱི་ཨེ་རིམ་པ་བཞི་ཅན་གྱི་ཡུལ་སྐོར་ལྟེ་གནས་ཤིག་རེད། ཐེངས་འདིའི་དགའ་སྤྲོ་གླུ་གར་རུ་སྐུ་མགྲོན་ཚོས་ཉམས་ལེན་དང་འགྲན་བསྡུར་སོགས་བརྒྱུད་ནས་ལོ་རྒྱུས་ཡུན་རིང་ལྡན་པའི་པར་འདེབས་ལག་རྩལ་ལ་རྒྱུས་ལོན་བྱ་རྒྱུ་རེད། རེད་རེད་རེད། ཕ་ཆེན་གང་བྱེད་དུ་ཉི་ཟི་ཉུང་ཐ་བ། བ་ཅི་ཉི་ལི་དག་གོ། ང་ད་ནང་ལོ་འགོ་ཁྲིད་དོ་ཉེ་དག་གོ་ར་ད་ཅི་གི་ཟི་ང་བ། ང་ལ་རང་ཞིག་དོན་དག་བཟོ་ལེ་དེ་རང་ཉི་མ་གཅིག་ག་ནང་ཞིག་གོ་དང་། དགའ་སྤྲོ་གླིང་ག་ཀ་ཡི་བ་ཡི་ཆེ་སི་དོང་ད་འོ་རི་ནི། ཡག་པོ་ཟིག་ངོ་མ་ཟིག་དེའི་དོན་དག་ཆེ་ཆེ་ལེ་རེད། ད་དེ་རང་ཁི་གེ་ཤི་རང་ནི་ག་ཁི་ཅིག་ཁྲི་ཨ། འོ་ཡ། ངས་ད་ལྟ་ཁྲིད་གོ། ཨ་ལ་ཐུ་མ་ཐུ་མ། ངས་ཁྱོད་རོགས་པ་ཁྱོད་རོགས་པ་ངོ་མ་ཟིག་ཨ་ལ་ངའི་རོགས་པ་དེ་རང་འདི་ལ། དེ་རིང་ཁྱོད་མདོ་འཛིན་པ་མ་རེད་པས་ནི། ཡིན་ནི་མ་རེད། རྒན་སྔོན་མ་མདོ་འཛིན་པ་རེད་ད། རེད་རེད། དེ་རིང་ཁྱོད་རོགས་པ། རེད། ཁྱོད་གཉིས་ཚོགས་པ་གཅིག་རེད། རེད་རེད་རེད། བློ་ལ་བ་ལེ། ཁྱོད་རྒན་ལགས། ཨོ་རྒན་ལགས་ཁྱོད་ མ་རེད་མ་རེད་མ་རེད། ད་ང་པ་ཅིང་གྲོགས་པོ་ཡིན་ཆ་ནས་དེ་གྲོགས་པོ་ཅིག་ར། བློ་ལ་བ་ལེ། པ་ཅིང་བློ་བ་ཡོད་རེད། བློ་ལ་བ་ཐི། ཨ་ཡོད་རེད། བ་ཐི་ཨེ། ངའི་རིག་པ་སོང་ནི་རེད། ཨ་ལེ་ངས་བལྟས་ཨ་རོགས་བུ་མོ་ཤིང་ཤིང་གི་དོམ་དོ་བལྟས། རེད་མ་དེ་མ་ཤེས་ནི་ཨ་ནི་དེ་རེད་ཨ་ན་པ་ཅིང་རྒྱ་གི་ཚ་ཤེས་མི་ཆོག་རེད་བ། པ་ཅིང་བློ་བ་ན་བ་ང་ཚོས་བློ་བ་དགོས་ར། རེད། ང་ཚོ་ཡག་པོ་བཏང་གི་འདུག་ད་ཁྱོད་པ་ཅིང་ལ་གཏོང་དེ་གཏོང་ཤེས་ན་ང་ཚོ་བློ་བ། གཉིས་གསུམ། ཨ་རོགས་བུ་མོ་མ་འགྲོ་རེ་ཞིག་སྒུག་སེམས་མི་དུས་དང་ང་རང་ཡང་གཞན་ཡོད། འདི་སུའི་ཆེད་དུ་ཡིན་ན་ཡང་། ཁི་ཚོ་དེ་ད་རེས་ཁམས་རིག་གནས་ཤང་སྟོན་སྨན་འདི་ནས་དགའ་སྤྲོ་གླིང་ག་སྐབས་བཞི་པ་དེ་དེ་ནས་འདི་ནས་རྩེ་ཐུབ་སོང་བ་ལ་དེ་ནས་ང་རང་ཧ་ཅང་དགའ་པོ་བྱུང་། ཁྱོད་རང་ཚོ་བ་ཤུགས་པ་དགའ་སི་ཡོད། ཐུགས་རྗེ་ཆེ། ཨ་ནི་དེ་རིང་ཤུགས་རྒྱོབ་ཤུགས་མི་སུ་ཕང་ར་དེ་ནི་ཚོང་དུ་པ་ཆུང་རྒྱ་ས་རོགས་ལེ་རེད་ཁོ། ནི་མགོ་རྒན་འོང་འགྲོ་ཚོ་ཤུགས་རྒྱོབ། ཤུགས་རྒྱོབ། པར་འདེབས་འགྲན་བསྡུར་གྱི་རྩེ་སྲོལ། ཚོགས་ཆུང་བཞི་ཡི་སྐུ་མགྲོན་དག་གིས་ལག་མདུན་ལག་རྒྱབ་ཀྱི་ཐོག་ལ་བརྟེན་ནས་ཚོགས་ཆེན་གཉིས་སུ་བགོས་པ་དང་། བུ་མོ་ཚོས་དྲི་བ་དྲིས་ལན་དང་སྐྱེས་པ་ཚོས་པར་འདེབས་འགྲན་བསྡུར་བྱེད་དགོས། དྲིས་ལན་ཡང་དག་པ་བཅས་ལ་སྐར་ཆ་20ཡི་པར་འདེབས་དུས་ཚོད་ཐོབ། ད་ཟེར་ད་ཕལ་ཆེར་དེ་རིང་འུ་ཚོ་ཤེས་པ་སྦྱོང་གི་ལེན་ས་མ་རེད། རེད་རེད་རེད་རེད། དེ་རིང་འདུག་སེ་ལྟ་དུས་པར་ལེན་བྱེད་ཡ་མེད་འགྲོ་སོང་། འདི་ཧོར། འདི་ད་པ་ཤོང་ར། རེད་རེད་རེད། ད་དེ་རིང་ཤོག་ཕན་གྲ་སྒྲིག་འདི་ཕལ་ཆེར་པ་ཤོང་ད། དགེ་རྒན་འདྲ་ཡོད་རེད། དགེ་རྒན་ཡོད་རེད། ང་ཚོ་རྒྱལ་ཁབ་རིམ་པ་གི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ། ང་ཚོ་སྡེ་དགེ་གི་དེ་ནས་པར་དཔོན་ལག་རྩལ་པ་ཆེན་པོ་རྒན་ཕུན་ཚོགས་ཚེ་རིང་གིས་ད་འདི་རིག་གཞུང་གི་སྐོར་ནས་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ་ནས་སློབ་ཁྲིད་ཅིག་བཟོ་རྒྱུ་རེད་རེད། ལགས་སེ། རེད་ངོ་མ་རེད། ཨོ་ཡ། དེ་ནས་ངེད་ལ་མིང་ཕུན་ཚོགས་ཚེ་རིང་ཟེར། ཁྱེད་རྣམ་པ་དེ་ནས་སྡེ་དགེ་ལ་ཡོང་རྒྱུ་དགའ་བསུ་ཞུ། དེ་ནས་ང་ཞིག་ད་ལྟ་འདི་ན་གི་པར་བརྐོ་ལུགས་དང་ལེན་ལུགས་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་རྒྱུ་ཡིན། ཨོ་ཡ། དེ་ནས་ཐོག་མ་དུ་དེ་ནས་འདི་གི་པར་ཤིང་པར་བརྐོ་རྒྱུ་གི་ཐོག་ལ་དང་པོ་ཤིང་ཐོག་ལ་ཡི་གེ་བྲི། ཡི་གེ་ཐོག་ལ་བྲི། ཡི་གེ་ཐོག་ལ་དེ་ནས་ཤིང་ཐོག་ལ་བཞག་ཤིང་ཐོག་ལ་བཞག་ཚར་དུས་དེ་ནས་ཁོ་གི་དེ་འདྲ་ཞིག་བརྐོ་ལ་ལས་རྒྱུ་འགྲོ་རྒྱུ་དེ་དེ་ནས་དེ་འདྲ་ཞིག་དེ་ཐོག་གི་ཐོག་ལ་ད་པར་ཤིང་གི་ཐོག་ལ་བསྡད་འདི་དེ་ན་ལ་དེ་ནས་ཁོ་རང་གི་ཞུ་དག་ཕུལ། ཞུ་དག་ཕུལ་ཚར་དུས་དེ་ནས་ཐོག་མ་དུ་ཞུ་དག་བཞི་རེ་ལྔ་རེ་ཕུལ་ཚར་དུས་དེ་ནས་འདི་འདྲ་ཞིག་པར་བསྡད། པར་བསྡད་འདི་དེ་ན་དེ་ནས་འདི་ན་ལ་རུ་ཤིང་ཟེར། འདི་ན་ལ་རུ་ཤིང་ཟེར། དེ་ནས་ཕུ་ནས་ལ་བསྡད་མ་དེ་བསྡད་འདི་དེ་ན་མི་ནས་བསྡད་ཚར་དུས་མི་འདི་བསྡད་ཚར་དུས་ཐོག་ལ་འདི་གི་ཐོག་ལ་བཞག་དེ་ནས་དཔེ་ཤག་དེ་འདི་གི་ཐོག་ལ་བཞག་དེ་ནས་མི་འདི་ཚུར་བསྡད་མི་གི་དེ་ནས་ཤོག་གི་དེ་ཚུར་སྤྲད་འདི་པར་མགོ་ལ་ཡར་སྤྲད། པར་མགོ་གི་སྟེང་དུ་ཕུ་འདི་གི་ཞུ་རྫས་ཤིག་དེ་ནས་ཕུ་ན་ལ་དེ་ཞུ་དེ་དེ་ན་ལ་དེ་ཞུ་ཚར་པར་ཚར་འགྲོ་དེ་དེ་ན་བསྡད་ཚར་ཟིག་གི་པར་འདི་དེ་ནས་ཕུ་ན་གོ་དཔེ་ཤག་དེ་འདི་ན་ཡོད་གོ། དེ་ནས་འོ་འདི་འདྲ་ཞིག་མི་དག་ཞིག་ཁྱེར་སྐོར་ལས་འགྲོ་དེ་དེ་ན་ལ་དེ་ནས་འདི་གི་པར་བསྡད་ཚར་ཟིག་དེ་པར་འཕྲུལ་ནང་ཡོད་ཚེ་དཔེ་ཤག་འདི་དེ་ནས་དཔེ་འདི་གི་ཡོད་བསྟན་གྱི་འདུག་དེ་ནས་དཔེ་ར་ནང་ལ་ཡོད་བསྟན་གྱི་འདུག་དེ་དེ་འདྲ་བྱེད་དགོས་ལ་རེད། སྡེ་དགེ་པར་ཁང་ར་ཟེར་ན། ངོ་མ་ར་རང་གི་གོ་རྒྱུ་གོ་མྱོང་བ་དག་གི་བོད་ཀྱི་པར་ཁང་ཆེན་མོ་བཞི་གི་ཡ་གྱལ་བྲིས་ཟེར་གོ་ཐ་དེ། དེ་རིང་ང་ཚོ་ག་རེ་ཟེར་བའི་གཙོ་བོ་དེ་ཅིག་རིག་གནས་ཀྱི་ཐོག་ནས་ང་ཚོ་གཙོ་སྡེ་དགེ་པར་ཁང་གི་ད་བར་དུ་གི་ད་ག་རེ་ཟེར་རེད། པར་རིས་ཀྱི་རྒྱབ་ཡག་གི་བརྒྱུད་རིམ་འདི་ལོ་ངོ་མང་པོ་ཅིག་འདུག་བྱས་ཡོང་བ་རེད་བ། གཙོ་བོ་རིག་གནས་ཀྱི་སློབ་སྦྱོང་སོགས་ཅིག་གཙོ་བོ་རེད་ཤག་ད་དགེ་ཆོས་དྲི་བ་བཏང་ལེ་འདུག་དེ་ནས་ང་ལ་འདི་རང་ལས་ད་དྲི་བ་ཐོག་མ་གདན་ཐད་ཅིག་ཨོ་ཡ། ལགས་སེ། རྒན་ལགས་ལ་དྲི་བ་མང་པོ་དྲངས་པ་རེད། ངས་ནི་ད་རྫིག་རོ་རྫིག་རོ་ཟ་མྱོང་ཨ། ཁོང་ཚོ་བླ་བྲང་མི་རྗེས་དུ་དར་ཅི་འདྲ་ཞིག་ལྟ་རེད། དེ་གི་ཐོག་ལ་ད་ཅི་རེད་གི་མདོ་བསྡུས་བསྡུས་འདྲ་ཟེར་གི་རེད་ལ། ཡ་ཡ། བསྡུས་འདྲ་རེད་མ་དེ་རྒྱ་ཆེ་བ་ཤོད་དུ་ད་ནང་ད་སྤྲང་མོ་ཅི་རེད་མ་རེད་ལ། རེད། ང་ཚོ་ལ་འབུ་ཆེ་ཚ་སྤྲང་མོ་མ། དེ་འདི་ཐོག་མ་སྡེ་དགེ་པར་ཁང་ཐོག་མ་བཞེངས་མཁན་སུ་ཡིན་ཟེར། ཆོས་རྒྱལ་བསྟན་པ་ཚེ་རིང་། ངས་སྐར་མ་20་ཡོད་རེད། སྐར་ཆ་20། མི་ཚོ་ར། རེད། ད་གྲས་རྙིང་པ་གི་ནང་ལ་དེ་ནས་ཡོངས་གྲགས་སུ་སྡེ་དགེ་པར་ཁང་དུས་ནམ་ཞིག་ལ་བཞེངས། 1729། 1729། ད་འདི་སྐར་མ་དེ་སུ་དེ་རེད། མེ་ལེ་ཆུ་ཆུ། ཡ་ཡ་ཡ། མེ་ནི། ཨོ་རེད། དེ་སྡེ་དགེ་ན་འཛམ་བུ་གླིང་དུ་དངོས་སུ་ཆོད་པའི་བོད་ཀྱི་རིག་གནས་བང་མཛོད་ཆེན་པོ་ཞིག་ཡོད་པ། སྡེ་དགེ་པར་ཁང་། ཨོ་འགྲིག་ཤོད་རྒྱོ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 ། དྲི་བ་དྲིས་ལན་གྱི་ཐད་ལ་ད་ང་རང་ཏོག་ཙམ་ཅིག་ཁོ་ཚོ་ཡི་ཁ་འཇོག་དུ། ད་དོན་རྒྱུ་འདྲ་ཅིག་ཡིན་ན་ང་ཚོའི་ལོ་རྒྱུས་ཀྱི་ཐད་ལ་དཔེ་ཆ་དེ་ཚོ་དུས་ཚོད་ཡིན་ན་ཏོག་ཙམ་ཏོག་ཙམ་ལྟ་རྒྱུ་དགའ་པོ་ཡོད། ད་དེ་གི་ཕན་ཏོག་ཙམ་ཐོགས་ཡོད་ས་རེད་བ། ད་ཁྱོད་གཉིས་ཤུགས་མ་བརྒྱབ་ན། ཁོ་གཉིས་ང་ཤོག་སྐར་མ་གང་ར་མེད་གི། སྐྱག་པ་རྒྱག་ཡ་དུས་ཚོད་རག་མི་འདུག་ཨ། དེ་ནས་སྡེ་དགེ་པར་ཁང་ནང་པར་ཆས་མང་བའི་ཤོག་བུ་ནི་གང་ཡིན། བོད་ཤོག་ག་རེ་ཟེར་གོ་ཤོག་བུ་ཨེ། བོད་ཤོག་སྐྱིད་པོ་ཆི་ཟིག་ཡིན་ཟེར་བོད་ཤོག་གོ་བཅུག་མ་ཤེས། ཁྱེད་ཧ་གོ་མ་ཤེས་ཡ། བོད་ཤོག་རེད་ན། བོད་ཤོག་རེད་བ་དེ་ལས། བོད་ཤོག་བོད་ཤོག་དེ་ནས་སྡེ་དགེ་པར་ཁང་ཆེན་མོ་ཐོག་ཁང་སྟེང་དུ་ཅི་ཞིག་ཆོས་མཛོད་འཁོར་ལོ་ཡོད། རྨ་བྱ། འཁོར་ལོ། ཨ་ནི་འཁོར་ལོ་བཟོ་ནོ་དར་མོ་དང་ཤ་ཤ། རེད། རེད་རེད་རེད། མ་རེད། རི་དྭགས་སུ་རི་ར་ཁ་སྤྲད་རེད་བ། མ་རེད། རྨ་བྱ་རེད། ཨོ་ཤ་ཤ། མི་ཁའི་འཁོར་ལོ་བཟོ་ནོ་དེ་ན་རྨ་བྱ་གཉིས་ཡོད་ནོ། རྨ་བྱ་ཆོས་འཁོར། རྨ་བྱ་ཆོས་འཁོར་རེད། ཨོ་ངས་རི་དྭགས་སུ་རི་ར་ཡིན་བསམ། མ་རེད། དེ་ཁྱད་པར་ཁ་རྨ་བྱ་རེད། དེ་འདྲ་རེད། མི་ཆོག་སོང་ང་། སྡེ་དགེ་གི་ཐོག་ལ་དེ་ན་རྨ་བྱ་དེ་ཡོད་ད། ཨོ་སོང་མ་འགྲོ་རྒྱུ་དེ་གྱོང་ར་ཙི་ལ། རྨ་བྱ་དེ་ཉུང་ཉུང་རེད། སྡེ་དགེ་པར་ཁང་ནང་ཅི་ཡོད་རེད། ངས་རང་བཞིན་གི་དེ་ཡིན་བསམ་གི་སོང་། སྡེ་དགེ་གི་ཐོག་ལ་དེ་རྨ་བྱ་དེ་ཕལ་ཆེར་ཆ་སྙོམས་ཆ་ཉུང་ནི་རེད། གཞན་པ་ཚང་མ་རི་དྭགས་སུ་རི་ར་བཞག་ཡོད། རེད། མང་ཆེ་ཤོས་རེད་ནི། རེད། དེ་སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་བཀྲ་ཤིས་སྒོ་མོ་ཞེས་མིང་བཏགས་མཁན་སུ་ཞིག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པ་ཨ་ཏི་ནི་ཆོས་ཀྱི་རྒྱལ་མཚན། འདི་འདི་ཡོད། རེད་སོང་ལེ། དྲི་བ་ག་ཚད་གི། དང་དྲི་བ་མང་པོ་འགོང་། ཨོ་ཡ། ད་ད་རང་ཁྱོད་ཚོ་གོ་སྐབས་ཡོད། དྲི་བ་བསྟན་འགྲོ་ཚ་དེ་དེ་སྔ། འདུག་ཨ། ང་བཞི་བཞི་འདྲ་འགྲོ་ཟེར། མ་རེད། འུ་ཚོ་ གཅིག་སྙོམས་རེད་སོང་ཟེར་ལེ། གཉིས་རེད་དེ་ང་གཅིག་མེད་མི་བཟོས་ཟེར་རེད། རེད་འདུག་ད་དྲི་བ་གཅིག་མ་གཏོགས་མེད་ཟེར་གཅིག་གཅིག་ད་སྡེ་དགེ་པར་ཁང་ནང་ཡོངས་སུ་གྲགས། ཡོངས་སུ་ལོ་རྒྱུས་ཆེན་རིག་པའི་པར་ཤིང་ནི་གང་ཡིན། 8003པ་མ་རེད། 8003པ་མ། ལགས་སེ་དགེ་ཐུགས་རྗེ་ཆེ། ང་གཉིས་ལ་སྐད་ཆ་ད་ཡོད་རེད་ད། 80། 80། ཨོ་ཡ། ངེད་ཚོ་ལ་སྐད་ཆ་40་40་རེད། ཡ་ད་ཨོ་ཡ། ད་ང་གཉིས་རྩ་མོ་རེད་ལེ། ཁོང་ཚོ་སྐད་ཆ་40་ནང་ལ་ང་ཚོ་ག་ལེ་ག་ལེ། 400་ཐམ་པ་བརྗེད་ཡོད། ལགས་སེ། དང་པོ་སུ་རེད། དང་པོ་ད་ཁྱེད་སང་ཡོད་སྤྲད་ཡོད། གོ་སྐབས་དེ་ཁྱེད་སང་ཡོད། དང་པོ་གོ་སྐབས་དེ་པ་རེད། སྐད་ཆ་40་རེད་ཟེར་ཨོ་ཉིན་ཁྱེད་ཉིན། དང་པོ་དེ་ཁོང་ཚོ་པ་ཅིག་རེད། ཡ་ཡ་ཡ། ད་བུ་མོ་ཆུ་ལས་མ་སོང་། ད་ང་གཉིས་ཡ། རེད། ལགས་སེ་ཁྱེད་གཉིས་པ་ས་སོང་། ཡ། ད་བུ་མོ་གཉིས་བཀའ་དྲིན་ཆེ་ཨ། དེ་རིང་ང་གཉིས་དུས་ཚོད་མང་པོ་ཅིག་རག་སོང་། ཡ། སྐད་ཆ་80། ཡ་གྲ་སྒྲིག་ཤིག་གོ། གྲ་སྒྲིག་ཤིག་གོ། གྲ་སྒྲིག་ཤིག་གོ། གཅིག་གཉིས། གསུམ། ག་ལེ། ཨ་ལེ། ག་ལེ། དེ་ཡག་ཅིག་ད་རེ་ཅིག་ཞུ། ད་རེ་ཅིག་ཞུ། ང་ཡ་ད་ཕལ་ཆེར་འགྲོ་སོང་། ག་ལེ་ཡ། ཉུང་ཉུང་དེ་འདི་ཅིག་བཟོ་དགོས་ལེ། ག་ལེ། ང་གཉིས་དུས་ཚོད་མང་པོ་ཡོད་རེད། ག་ལེ། ཁོ་ཚོ་80། ཨོ་ཡ། ཨོ་ཡ། ཡོད་ཀ་ཏོ་ཅི་ཁྲོ་ལེ་ལ་རེ་ལེ་ལ་བཞག་བཏང་ངེ། རེད་རེད། བཏང་ངེ་ཚོ་ཡང་ལ་ཀ་ཨོ་ཡ་ཉི། ཨོ་ཡ། རེད་དེ་རེད་དེ། དགེ་རྒན་ཚོ་ཉིན་རེ་བཟོ། ཨ་མེ་ཁུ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 ། ཨ་མགྱོགས་པ་བྱེད། ད་རུང་ཚུར་དྲ་མི་འདོང་མི་འདུག་ད་ཡོང་པ་ཡོང་པ་བཟོ་རྒྱུ་མ་རེད། ཡོད་མ་རེད། ཁ་ཕ་ཀོ་པ། འདིར། དེ་ནས་ཟིན་དགོས། ཨོ་ཡ། ཡང་བསྐྱར་ཅིག་ཡང་ཡང་བསྐྱར་ཡང་བསྐྱར་ཤོག་དུས་ཚོད་ཀྱི་ཆེད་དུ་དགོས་ལེ་མ་རེད་གོ། ག་ལེ་ག་ལེ། ཨོ་ཡ། ཤོག་མ་སྟེར། ཤོག་མ་སྟེར། འཇམ་པོ་འཇམ་པོ། འཇམ་པོ་འཇམ་པོ། ཨོ་ལེ། དུས་ཚོད་འགྲོ་སོང་གོ། སྐར་ཆ་ཚང་ཐེའོ། ང་བརྒྱད། སྐར་མ་20་འགོར་ལེ་གོ། ཡིན་གོ་ན་ཚེ་ཡིན་གོ་སུ་ན། གཉིས། ཡིན་གོ་ཨ་ན་ཕ་ཁ་ངོ་ད། བཞི། ལྔ། དྲུག་བདུན། བརྒྱད། དགུ། ཐམ་པ། 19། སྐད་ཆ་རྒྱག་ཤག་སྐར་མ་གང་ད་ 21། 17། 18། ཐམ་པ། དེ་རེད་འགྲོ་ད་ཁྱེད་ཀྱིས། སུ་རེད་སུ་ད་ཁ་མི་ཉན་དུ། ནོར་སོང་ཟིག་ད་འོ་ཁུར་མོ། ཨོ་ཡ། སུ་ཤོག་ངས་འགྲོ་ལེ། ནོར་ཚར་ཡ། ཨོ་ཡ། ཁུར་མོ་ནོར། དུས་ཚོད་རྫོགས་ཚར། རྫོགས་རེད། ལྷོད་ལྷོད་ཤིག་ཁུར་མོ་སོང་ཅིག་གི་མ་ཟིན། ཨོ་ཡ་ཡ། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད། དུས་ཚོད་ཚང་སོང་ཤོག་ཡ་ད་ཡར་ལོངས། ཨོ་ད་འདི་གོང་། ཨོ་ཡ། ཡར་ལོངས་ཀྱི་མེད། འདི་འཇོག་ཁ་ཁ་ཞིག་སོང་ལོ། ཁྱེད་གཉིས་ཀྱི་ཧོ་ཧོར་འདི་ཁ་ཡ་མ་མ་ལན་ཁ་ཆེ་ཡ་ཡ་མ་ལོང་དང་ཡོ་ཧོ་ཧོར་ཞིག་སོང་ཟིན། འདི་མ་འདི་ཤོག་གི་འདི་མ་ཤོག་ཁ་ཁ་ཨོ་ཡ། ཧོ་ཧོར་གོ་ར། དེ་ཀ་འདི་ག་ལན་འགྲོ་ལེ་མོ། ཨོ་ངས་ལན་ཡོད་མ་རེད། རེད་ཟིག་ད་ཁྱེད་ཆེ་ད་རེད་རེད་ད་ཨ་ཡིན་ཨ་ཡིན་ཨ་ཡིན། ཧོ་ཧོར་ཧོ་ཧོར་འདི་ཁ་ཡ་མ་མ་ལན་གོ་ཐད་ཀར་གོ་ར་ད། གཉིས། གསུམ། ཨ་རོ་ཨ་རོ་ང་ན་ཚུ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 ན། ཏོ་ཆེ་རེད་ཙི་གེ་ཟེར་རེད། ད་རེད་ད་རེད། ལོས་ཤི་ལོས་ལོས་ཤི་མི་སྐྱོན་གི་མི་སྐྱོན་གི། ཡ་ཡ་ཡ། མི་སྐྱོན་གི། ཅི། ཏོ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། དོ་དོ་དོ། ད་མ་ད་ད་ཁ་གོ་ར་དོ། དུས་ཚོད་ཙམ་ཞིག་རེད་དེ། ད་ས་ཕ་ཁ་མ་རེད། ཕ་ཁ་མ་རེད། ཕ་ཁ་མ་རེད། ཨ་ཡ་ནོ་ཐི་ཨ། 31 32 33 ཨོ་ཡ། དེ་ཚོ་སེམས་དེ་ཚོ་སེམས་སེམས། ཁོ་ཚོ་དེ་ལས་མ་སོང་བ། དེ་ལས་མ་སོང་བ། དེ་ལས་མ་སོང་བ། དུས་ཚོད་ཚར་ན། དུས་ཚོད་ཚར་ན་ང་ཚོ་ཚིག་མ་རེད། འགྲུལ་སོང་བ། མ་རེད། འགྲིག་ཚིག་མ་རེད། ཁྱེད་རང་དེ་འདི་ག་དེ་ལས་མ་སོང་། སྐྱོན་མ་རེད། སྐྱོན་མ་རེད། པད་མོ་ག་ཉག་དེ་ཚིག་མ་རེད། འདི་ག་ལས་ལས་དགོས་རེད། ང་ཚོ་སོང་ཆེ། འདི་ག་ལས་སོང་ན། དུས་ཚོད་སྐར་ཆ་8་འགའ། འགྲུལ་སོང་འགྲུལ་སོང་། འགྲིག་པ་ཚིག་མ་རེད། ཡང་མོ་ཁྲ་མོ་རེད། དེ་ལས་དགོས་རེད། འགྲུལ་དེ་ག་ལས། སྐར་ཆ་40་ནང་ཚང་མ་རེད། འགྲུལ་དང་། ཡིན་གཅིག་མིན་གཅིག་མེད་པས། ད་འདི་ན་ཞོག་ཡ། ད་བཞག་ཆོག་པ། ད་པད་མོ་ག་ནས་ཉག་དགེ་རྒན་ལ་དགེ་རྒན་ལ་ལྟ་ཆོག་རེད། དགེ་རྒན་ལ་ལྟ་ཆོག་རེད། དགེ་རྒན་ན་ཞིག་ད་ཡང་མ་རེད། གཉིས་ཀ་འགྲིག་མ་སོང་། འགྲུལ་སོང་འགྲུལ་སོང་ངས་སོང་། ག་ན་ག་ན། ང་ཚོ་ཆུ་ཚོད་ཡིན་ན་དུས་ཚོད་ཐོག་ནས་དུས་ཚོད་ཏག་ཏག་འགྲོ་མ་སོང་། ཨོ་ཡ། ཨོ་ཡ། སྐར་ཆ་སྐར་ཆ་60་ཡིན། ཁྱོད་ཚོ་དུས་ཚོད་མ་ཆག་དུས་ཚོད་མ་ཆག་ཨོ་ཡ། རེད་རེད་རེད། ཡ་འགོ་ཚང་རེད། ཡ། གཅིག་གཉིས། གསུམ། ག་ལེ་ཅིག་ད་ལྟ་ཕ་ཆོས་དེ་རེད། ཨོ་སྤུས་དག་པོ་ཆེ་ལེ། ད་ཉུང་དག་འུར་ཆོས། རེད་མེད། སྡེ་པ་ཚོ་ཡར་བཀྱག་ཤག་ཁོ་རེ་ནི་མིའི་སྟེང་དུ་བཟོ། ཨོ་ཡ། ཨོ་ཡ། ཨོ་དེར་གི་རེད། མ་རེད། ཨོ་རེད་རེད། ཡི་གེ་མགོ་ཡོད་ཀྱི། ཡི་གེ་མགོ་ཡོད་ཀྱི། ཨོ་ཡ། ཨོ་ཡ། ད་དེ་འདྲ་ཡིན། མི་རིགས་ཀྱི་སྤྲུལ་དུ་སྟོབས་ཅན་དུ། མང་ཚོ་མང་ཚོ། མང་ཚོ་མང་ཚོ་གོ་གི་ད་ཚོ་མང་ཚོ་གོ་གི། ད་ད་ད་ཤེས་ཀྱི། ག་ལེ་ཆེད་དུ་ད་རེས་དུས་ཚོད་འདི། སྐར་ཆ་30། ཨོ་ད་ཡོད། ག་ལེ་ག་ལེ། སྐར་ཆ་6་ཆོད་ནི་ར། 6་ཆོད་ཀྱང་། ད་འཁྱུག་ད་འཁྱུག་ཤིང་གི་ག་ལེ་ཆེ། ད་ཁར་བཟུང་རེད། ད་ཁར་བཟུང་རེད། རེད་མ་རེད། མགྱོགས་པ་ཡོང་། ཚོན་ཙི་ཡེ་ཟི་གོ་གོ། ཨོ་ད་ཡི་གེ་ཐུག་ཅེས་མཐོང་ཡ་མི་འདུག་ཁོ་གཉིས་ཀྱི། ད་ས་མང་ཆུག་འདུག་རེད་མ་རེད་མ་རེད་མ། དུས་ཚོད་ལ་ལྟ། རེད་མ་རེད་མ་རེད་མ་རེད་མ། ཡ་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 ཡ། སྐར་ཆ་52་རེད། ཡ་ཁ་གོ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 ། ཅི་གོ་ས། ད་རང་འཛུལ་ཡ་ཡོད་མ་རེད་ད་དེ་འདྲས། 58 59 60། འདུག་འདུག་འདུག་རེད་དེ། ཐོན་ཐ་ཐོན་ཐ་ཟེར་རེད་མ་རེད། ད་དེང་སང་རེད། གཅིག་བྱུང་། ད་འདི་རེད་འདི། གཅིག་བྱུང་། ད་དེང་སང་རེད། ཕ་སོ་ཕ་སོ་ཕ་སོ་ཕ་སོ། དེ་ལས། ཕ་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 ཤུ། ཕ་སོ་ཕ་སོ། ཕ་ཕ་ཕ་ཚར། ཕ་ཕ་ཤུ་མ་གཏོགས་དེ་ནི་སྟོང་པ་རེད་རེད། ཡ་འདི་རེད་ཨ། གཅིག་ཏུ་བཤད་སྐད་རེད་ད་དེ་ནི་ཅི་མི་ཤེས། ཡ་ད་རྟེན་འབྲེལ་ཐོག་ནས་པ་ཅིག་ཡ། དེ་དང་ང་ཚོ་གྲུབ་འབྲས་ཐོག་ནས་དེ་འདྲ་ཡོད་མ་ད། ཨོ་ཡ། ད་འདི་མེད་པས། ཨ་སེ། ད་ཁྱེད་ཚོ་འདི་རེད་ཨ། ག་གི་དེ་བལྟས་ན་སླ་མོ་ཟིག་རེད། ད་ཁྱེད་རང་གི་ལག་པ་ཁ་དངོས་སུ་ཅིག་ལས་དགོས་དུས་དེ་ཞིག་དཀའ་མོ་ཟིག་རེད། ཡི་གེ་མཐོང་གི་མེད་ག་ཨོ་ཡོད་གོ་ག་རོ། དེ་བཞིན། ཁོང་ཚོ་དེ་ལས་ཀ་བྱེད་འདི་གསུམ་འདུག་པར་རྒྱག་མཁན་གཅིག་བྱས། ཨ་ལོག་རྒྱག་རོགས་བྱེད་མཁན་གཅིག་བྱས། དང་དེ་ཤ་ང་འགྲོ་ཚོ། དང་ཆེ་ན། ད་ཁྱོད་དུས་ཚོད་བཏང་ཡ། ད་དངོས་གནས་འདི་ཟ་ཡ་ཨོ་ཟ་འགྲོ་འདུག་འདི་ནི་ཨོ་དཀར་པོ། ཡ་ད་གྲ་སྒྲིག་ཡིན། ཡ་ཡ་གྲ་སྒྲིག་ཡོང་གོ། གྲ་སྒྲིག་ཡིན་ཡ། གཅིག་གཉིས་གསུམ། ནུར་མཚོན་མཚོན་མཚོན། ཨོ་མ་ཁྱོད་ཅག་ཨོ་ཡ་ཡ། ག་ལེ་ཅིག་ག་ལེ་ཅིག་ག་ཨ་ཡ། ནོན་འདུག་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 རེད། གཅིག་གཉིས། ད་རེད། ཨ་ཡ་ད་ཡ། ཨ་ཡ་ད། ད་འདི་ན་ཡོད་གི་རེད། འདི་ན་ཡོད་གི་རེད། ཁ་ཚུགས་གོ་ཨ། ཁ་ཚུགས་གོ་ཨ། ཡིན་གོ་ཨ་ན་ཚུགས་གོ་ཨ། ཚེ་ཞུ་ཚེ་ཞུ་ཚེ་ཞུ། ནོར་ཚར། ནོར་ཚར། ཚེ་ཞུ་ཚེ་ཞུ། ནོར་ཚར། ནོར་ཚར། རྟེན་འབྲེལ་ལ་བུ་དེ་ཅི་ཟེར་དེ་ད། མ་ཚ་ཅེས་ཉན་གི་མི་འདུག་ང་འདི་ཨ་ལོག་འདུག་བརྒྱབ་ད། འདི་ཞག་ཤུ་ཞག་ཚ་སོང་སྟེ། ན་ཚ་ན་ཚ་ཟེར་རེད་ཅུ་མ་ཚ། ཨོ་ཡ་ད་ང་ཚོ་མཇུག་ཏུ་བཟོ་སུ་ཁེ་ངི་ད་ང་ཚོ་ལེ། ད་ང་ཚོ་དགེ་རྒན་གདན་འདྲེན་བྱས་ན་དགའ་རྒྱུ་རེད་དོ། ང་ཚོ་ཐོག་ཅེ། གཙོ་བོ་དེ། ཅི་ཟེར་དགོས་ད། ང་ཚོ་ཡར་ལངས་དུས་གཉིད་དྲ་མ་སད་ཡོད་མ་རེད་ན་ཡིན། ད་དེ་ཅན་ཅན་གྱི་རེད་ཕལ་ཆེར་གཙོ་བོ། ཨོ་རྩེད་མོ་རྩེ་ཡ་ད་ཤོར་ཡ་རྒྱུ་མཚན་ཆེ་ཤོས་རེད་དེ། དེ་རིང་གར་སོང་རེད། གཙོ་བོ་དེ་ང་དང་བུ་མོ་གི་ཁོ་གཉིས་གཉིས་ཀས་ཡག་པོ་ཞེ་པོ་བྱས་སོང་བ། ད་ཡིན་ནའི་ང་དང་ཅོ་བདེ་སྐྱིད་ཚེ་རིང་ང་གཉིས་ཀས་དེ་ལྕགས་པར་རྒྱབ་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་གར་སོང་རེད། ཏག་ཏག་མ་བསྡད་པའི་བཟོ་བྱས། ངས་གིས་ཤོག་གུ་ཨ་ལོག་མ་བརྒྱབ་བྱས། ཨ་ནི་ལྕགས་པར་རྒྱབ་ཡ་དེ་ཟླ་བཟང་རྒྱ་མཚོའི་དེ་ག་རེ་སྣག་ཚ་བྱུག་ཡ་དེ་བརྗེ་པོ་བརྒྱབ་འདུག་ཨ་ངས་དེ་ཆད་དེ་ལེན་བྱས་འདྲ། ཕ་གིའི་ལྕགས་པར་རྒྱབ་ཡ་དེ་གང་བྱུག་ཙང་མང་པོའི་བཟོ་བྱས། ཨ་ནི་དུས་ཚོད་ཡ་འཕྲོ་བརླག་དང་འོ་འདྲས་བྱས་བྱས་གར་སོང་ར་ཤོར་བའི་བཟོ་བྱས། ད་ཁོ་ཚོ་དེ་བཟོ་དུས་ཙམ་པ་ལ་འདུག་བལྟས་ན། སྟབས་བདེ་པོ་འདྲ་ཞིག་སྟབས་བདེ་པོ་བྱས་ལས་སླ་པོ་བྱས་གོ་རིམ་ད་དུ་སྟབས་བདེ་པོ་འདུག་བ། ཨོ་རེད་རེད། དངོས་གནས་སོ་སོས་འདི་བྱེད་དུས་ཙམ་པ་ཡང་དཀའ་ལས་ཁག་པོ་ཞིག་རེད་ངོ་། རེད་རེད། དཀའ་ལས་མང་པོ་བརྒྱབ་ཚར། ད་རང་གི་འབྲས་བུ་དང་མ་ཐོབ་པ་དགོངས་དག་དེ་ནི་དེ་དགོངས་དག་ཞུ་བའི་ཚབ་ལ་བཅུག་པ་ལ་ཡིན་ཟེར་ར། རེད། ད་ཡོང་ཡིན་གོ། གཅིག་གཉིས་གསུམ། ལ་ལོ་མང་པོ་བརྒྱབ་ནས་རྒྱལ་ཡུལ་ཕྱོགས་ལ་སླེབས་སོང་། ས་རྒྱུས་མེད་པའི་གཞན་ཡུལ་རང་སེམས་ཆགས་པ་མི་འདུག་བྱམས་སེམས་ཅན་གྱི་གཞས་མ་རྨི་ལམ་ནང་དུ་མཇལ་བྱུང་། ང་རེ་གཉིས་དང་ཁྱེད་ལ་བཤད་ཀྱང་ཁྱེད་ཀྱི་ཁ་ཡང་ཐོས་ཀྱི་མི་འདུག་རེད། ད་ཡང་ད་ལྟ་འདྲ་བྱས་ན་ང་ཚོས་ཚང་མ་འཚོ་བ་ཆ་རྐྱེན་དེ་འདྲ་ཡོང་འོང་དུས་རྒྱ་གྲོང་ནང་ནས་ཡང་འཚར་ལོངས་བྱུང་མྱོང་རྒྱུ་གི་བུ་ཕྲུག་ཡིན་ན་ཇེ་མང་ནས་ཇེ་མང་རེད། ཨ་ནི་ལོ་ཆུང་ཚོ་འདྲ་ཅིག་ཡིན་ན་ང་ཚོས་ད་ཕ་ཡུལ་ལ་ཡར་འགྲོ་ནས་འཚོ་བ་བྱེད་རྒྱུ་གི་གོ་སྐབས་ཉུང་ཉུང་རེད་བ། ཤེས་མ་རེད། དགའ་སྤྲོའི་གླིང་ཁ་ལ་ལྟོས་ཨ། དེའི་ནང་ལ་ངོ་མ་རྩེད་མོ་རྩེ་ཞོར་ང་ཚོས་དམངས་ཁྲོད་ཀྱི་ཡུལ་སྲོལ་གོམས་གཤིས་རིག་གནས་ལོ་རྒྱུས་མང་པོ་ཅིག་སྦྱོང་རྒྱུ་ཡོད། ཨ་ནི་གྲོགས་པོ་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ་ལགས། ཁྱེད་ཚོས་གོ་ཞོར་ནས་ཕན་གནང་བའི་ར་དེ་ཅིག་རིན་ཐང་འདྲ་བོ་རྟོགས་ད་དེ་ཅིག་སློབ་སྦྱོང་ད་ར་དེ་ནམ་འགྲོ་རྒྱབ་སྐྱོར་འདྲ་ཡིན་ན་ཇེ་བཟང་ཇེ་ལེགས་འགྱོ་གི་བསམ་གི། མི་ན་ཕ་མ་སྤུན་མཆེད་ཡིན་ན་བསམ་བྱུང་། ང་རེ་གཉིས་དང་ཁྱེད་ལ་བཤད་ཀྱང་ཁྱེད་ཀྱང་ཐོས་ཡང་ཐོས་ཀྱི་མི་འདུག་ང་རེ་ཁྱེད་ཐོས་ཡང་ཐོས་ཀྱི་མི་འདུག་དུང་བ་རྫ་ཆུ་བསིལ་མ་ཡིན་པའི་སྡེ། ཨོ། ཆུན་པ་ཨ་འཇིན་ཚ་རུ་ཡིན་པའི་ཅོ། དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། ད་ང་ཚོ་རྒྱུགས་ཀྱི་སྤྲད་ཡོང་ལ་ཡོང་གོ། ཡོང་རྒྱུགས་སྤྲད། ཨོ་ཡ། ང་ཚོ་མུ་མཐུད་རྒྱུགས་སྤྲད་ལ་ཡོང་། ཁྱོད་ཚོ་གླིང་ག་གཏོང་སོང་ལ་རྒྱུ་སྤྲོད། ད་ང་གླིང་ག་གཏོང་སོང་། རྒྱུ་སྤྲོད་ས་མ་འདྲ། ད་རྒྱུ་སྤྲོད་ས་མ་འདྲ་རྒན། ད་ང་གླིང་ག་གཏོང་རོགས། རེད་རེད། ད་རྒྱུ་སྤྲད་ཅིག་གི་ནང་དོན་འདྲ་པོ་འདི་འདྲ་རེད། ང་ཚོ་པར་ཤིང་གི་ནང་གི་དེ་ནས་པར་ཤིང་ངོས་རིམ་པའི་ཡི་གེ་འདོན་གྱི། སྡེ་དགེ་པར་ཁང་གི་པར་འདེབས་ལག་རྩལ་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཁོངས་སུ་གཏོགས་ལ། དེ་ལ་བོད་ཤོག་བཟོ་བ་དང་པར་ཤིང་བཟོ་བ། པར་འདེབས་པ་སོགས་གོ་རིམ་མང་པོ་ལྡན་ལ། བོད་ཤོག་གི་རྒྱུ་ཆ་གཙོ་བོ་ནི་ཨ་རིའི་རིགས་ལྕགས་ཡིན་པ་དང་། སྲོལ་རྒྱུན་གྱི་བོད་ཤོག་བཟོ་རྩལ་ལྟར་བཟོས་པ་རེད། དེས་ན་ཚང་མས་པར་ཤིང་སྟེང་གི་ཡི་གེ་ནི་ལོག་བརྐོས་ཡིན་པ་ཤེས་སམ། གཤམ་ལ་སྐུ་མགྲོན་ཚོས་པར་ཤིང་སྟེང་གི་ལོག་ཡིག་འདོན་ཐུབ་མིན་ལ་ང་ཚོས་མཉམ་དུ་ཅིག་ལྟ། ད་ང་ཚོ་རྒྱུན་ལྡན་གྱི་ཡི་གེ་དེ་ཁ་ཚུར་ར་བརྐོས་རེད་ལེ། རེད་རེད། པར་ཤིང་གི་ཡི་གེ་དེ་ཁ་ཕར་ལོག་ཁ་ཕར་ལོག་དེ། ཨོ། ཨོ་ཡ། དེ་འདོན་གྱི་དེ་རེད། དེ་ནས་ང་ཕར་ཁ་བརྐོས་འདི་འདྲ་འདྲ་འདྲ། ཁྱོད་རྒྱ་ལོག་ཡ་ད་ཨེ། ཨོ། ཁྱོད་ཁ་ག་ན་བརྐོས་ན་པར་ཤིང་བརྐོས་དེ་ན་རྒྱ་བསྟན་དེ་རེད། དེ་ཅན་རེད། དེ་ད་ཤི་མ་ཐུབ་ད་པ་ཅི། ད་ཅི་ད་རེད། ཕངས་ས་རེད་ཨོ། རྒན་ཕུན་ཚོགས་ཚེ་རིང་ལགས་ཀྱིས་དེ་ནས་པར་ཤིང་མི་འདྲ་བ་ང་ཚོ་ཚོགས་པ་བཞི་ཡོད་ལེ་རེད་ལེ། ཚོགས་པ་བཞི་རེ་ལ་དེ་ནས་ཚོགས་པ་རེ་ལ་རེ་རེ་ཁང་རེད། པར་ཤིང་ཚང་མ་འདོན་ག་ལེ་རེད། ཨོ། ག་ལེ་མ་ཐེངས་དང་པོ་དེ་འདོན་ས་དེ་ཆོག་ལེ། ཨོ་ཡ། ད་དུས་ཚོད་ཆེས་ཐུང་བ་ནང་འདོན་ཐེངས་དང་པོ་དེ་འདོན་པ་སུ་མགྱོགས་ན་དེ་རྒྱལ་འགྲོ་ནི་རེད། འདོན་རྒྱུ་ཆེ་སོང་ན། ད་དེ་ནོར་སོང་ན། ཡོད་སོང་ན་རྒན་གི་ནོར་དེ་ཟེར་ཡོང་ནི་རེད། དེ་ནི་འདོན་ད་ཡི་དགོས་ར། འདོན་རྒྱུ་ཨ་ཏི་ཀི་མགྱོགས་མོ་ཡིན་ནས་ཡང་ནང་གི་ད་ཆེ་སོང་ན། རྗེས་མ་རྒན་སྐར་མ་རྒྱག་འོང་གི་ར། ཨོ། སྐར་མ་སེམས་ནང་ལ་སྐར་མ་ཨོ། རྒན་སེམས་ནང་ལ་སྐར་མ་བྱོས་རེད། ཨོ་རེད། དེ་ཟེར་ད་ཁྱོད་ཚོ་རྒྱུན་འཕྲོད་ཚར་ལེ་ཡང་ཟེར། ཚང་མ་འདོན་ཚར་དུས་དེ་ནི་རྒན་གི་ཟེར་ངེས་འདི་བཟང་ངེས་ཧ་གོ་ས། རེད་རེད་རེད། སྐར་མ་རྒྱག་དུས། ཨོ་ཡ་ཨོ་ཡ། རྒན་གི་འདི་སོང་འདོན་ལེ་དགའ་དེ་ཟེར་ཡོང་ནི། རེད། དེ་ནས་ད། ཡ་དེ་རིང་ཁྱོད་མཐོན་པོ་ཡིན་སྡེ་དགེ་ར་རེད་བ། རེད་རེད། ཡང་རེད་གི། ཨོ་རེད། སྡེ་དགེ་དེ་ནས་ཁོ་གཉིས་སྡེ་དགེ་གཉིས་པ་རེད། སྡེ་དགེ་ནི་གཉིས་པ་རེད། ཨོ་སྡེ་དགེ་གཉིས་པ་རེད། ད་རིང་ཤོས་ང་རེད་བ། ཨ་ངོ་ཚོ། ཨོ་དེ་ནས་འུ་གཉིས་གསུམ་པ་ཆེ་ཁོ་གཉིས་བཞི་པ་ཆེ་རེད་བ། མ་གཏོགས་ཆུང་ཆུང་བ་རེད་བ། ཨོ་རེད་ཡ། ཨོ་རེད་རེད། ངས་ཚུར་ཡོང་། རེད། ཡ་ཡ་ཡ། ཁྱོད་ནས། ཁྱོད་ཡ། ད་ཡི་གེ་འདོན་དུ་ཟ་ཟ་ཆེ་ཨ། ཨོ་ཡ། ཅི་འདྲ་སྐར་མ་གཏམ་སུ་ཡོད་རེད་ད། ཡིན་པ་ཡོད་རེད། འདི་འདྲ་ཡིན་ན། ད་འགོ་བཙུགས་ཚར་ད། གང་དུ་ད་དེ་འདྲའི་ཚོ་དེ་འདྲ་རེད་ད། ཨོ། མ་རེད་ད། ད་ནི་ད་འདུག་ད་དེ་ནི། ད་འདུག་ད་ལོ་སོང་རེད་ད། མི་དེ་ཤེས་ཤེས། འདི་ཀ་རྒྱུ་བ་མ་རེད་ད། འདི་ཀ་ནོར་ད། ད་ད་ད་ཆོག་མ་རེད་ད། ཡ་ཡ་ཡ། ཡ་ཡ་ད་འགོ་བཙུགས། དེ་ནི་ངས་དུས་ཚོད་བཏང་ཨ་རེད། ཨོ་རེད་རེད་རེད། ཡ་གཅིག་གཉིས་གསུམ་འགོ་བཙུགས། སྐབས་སུ། བར་བྱེད་པ་ནི། དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བར་ལ། བར་ལ། ཀ་ཀ། བར་ལ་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 བར་ལ། བཞི་བཞི་བ་ནི་བཅུ་བ་ན། སེམས་ཅན། སེམས་ཅན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཤེས་རབ་སྒོམ་པར། ཤེས་རབ་སྒོམ་པར། ཤེས་རབ་སྒོམ་པར་བ་རེད་བ། བར་བྱེད་དེ། བྱང་ཆུབ། བྱང་ཆུབ་སེམས། བྱང་ཆུབ་སེམས། བྱང་ཆུབ་སེམས་དང་། བྱང་ཆུབ་སེམས་དང་། བྱང་ཆུབ་སེམས་དཔའ་རེད། མ་རེད། བྱང་ཆུབ། བྱང་ཆུབ་སེམས། ཨོ། རྒན་རྒན་མ་འདོང་། རྒན་མ་འདོང་། རྒན་འདོང་ཆོག་མ། བྱང་ཆུབ་སེམས་དཔའ་སེམས་དང་། ཆེན་པོ་ནི་སེམས་ཅན། རྒན་འདོང་ཆོག་སེམས་ཅན། འདི་སེམས་ཅན་འདི་དམྱལ། ཡང་མ་གཅིག་ད་སྐད་ཆ་ཅི། དམྱལ། དམྱལ་ཕྲན། དམྱལ་བར། དམྱལ་ཕྲན་ཁང་། དམྱལ་བར། བའི། བ་ན་རོ་བ་གི་བའི། སང་བའི། སང་བའི། ཧོ། ཧ། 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 སྐར་མ་གྲངས་འགོ་ཚར་ཟེར། མེད་པ། མེད་པའི། ཉ། བསྟན། ད་ན་བཞག་བསྟན། ལག་ཅི་བསྟན་ཡ། ལ་ས་བཞག་ལ་ས་བཞག་ལི། ལ་ས་བཞག་ལི། འདི་འདི། ཨ་ཅག་ས་བཞག་འདི། ཨ་ད་རེད། རེད་ལ། ངས་ཁོ་ལ་གོ་སྐབས་སྤྲད་དགོས། མ་ཡ་བཏགས་མྱ། ང་ན་བཞག་ངས། ཨོ་ང་ར་ག་ཨོ། མྱ་ངན། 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 ད་ཆོག་ད་ད་ཡིན། སྐར་མ་ འདི་ལ་ཡོང་མ་རེད་དེ་ལས། སྐར་མ་གཅིག་མ་རེད། སྐར་མ་ཞིག་ར་ཚོགས། སྐར་མ་གཅིག་དང་སྐར་ཆ་46། ཨོ་ཁེ། ད་ངོ་ཡིན་ཁ་མ་ཁ་མེད་དེ་ཡིན་ན་ཆོག་ཨོ་ཡ། ཨོ། ཁས་ལེན་གྱི་ པར་བྱས་པ་རེད། ཨོ་ཡ། འདི་པར་འདི་མི་དགོས། འདི་འདི་འདི་ཁོ་གསར་པ་ཁང་ལ། འདི་ཆོག་འདི་ཆོག་ཨོ་གསར་པ་ཁང་ལ། ཨོ་འདི་ནས། ཨོ་ཡ། ཨོ་འདི་བསྡད་ཤག་ད་དེ་གི་ད་ཡོང་དང་། དེ་མ་རེད་དེ། དེ་དེ་ཚར། དགེ་རྒན་མགོ་གཡོག་སོང་ཟེར་གཡོག་ཐུབ་མ་ཐུབ། དགེ་རྒན་ཚེ་རིང་། དེ་དེ་གཉིས་རེད། དེ་དེ་གཉིས། དེ་དེ་གཉིས། མགོ་ཏོག་མགོ་སོ་ཡོང་ནི་མ་རེད། ཨོ་ཡ། ག་ལེ་ཡོང་གི་ག་ལེ་ཡོང་གི་དང་པོ། གཅིག་གཉིས། གསུམ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། གཉིས་པར་ནི། འགྱུ། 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 འགྱུ་ནས། འགྱུ་བ་ནས། འགྱུ་བ་ནས། ནས་ནས། ཤེས། ཤེས་རབ་ཀྱི། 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 རོ། དེ་དེ་དེ་དེ། ཤེས་རབ་ཀྱི་རོ། ཡར། དུ། ཕ་ཡ་ད་ཤ་ཏུ་ཤ་ཏུ་ཤིན་ཤིན་པ། ད་རེ་མི་ཤེས་ན་སྐར་ཆ་30་མ་གཏོགས་རེད་མིན། ཤིན་བའི། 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 ཀ་ཁ་ག་ང་ཅ་ཆ་ཇ། ད་གི་རོ། རེད། ཤིན་བའི་རེད། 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 དེ་ནས་མ་ཛ། ར་ལ་ག་ར། ར་ལ་ག་ར་ག་ར་གནས་པ། ར་གནས་པ། ར་གནས་པ་ར་ག་པ། འོ་གཉིས་ཀྱི་ནང་མ་བརྗེད་ན་ཁྱེད་ནང་གཅིག་གི་རེད། མ་གི་གི་མ། དེ་ཅི་ཚེ་རིང་ད་ཡང་ཤོག་ཇོ། དུས་ཚོད་ཚང་ཆེ་རེད། མི་འགྱུར། ག་ས་ན་སོ། ང་དེ་ད་ར་སྐར་མ་10་ཟེར་རེད་མ། མ་རེད་གོ། མི་འགྱུར་གི་སོ། མི་འགྱུར་གི་སོ། ར་ས་ཏ་ས། པ་ཅ་གི་ཅི་པ་ཅུན། པ་ཅ་ཅུན། དང་པོ་མ་འབྲི་བསྡད་ཟིན་མ་རེད་ན། པ་ཙ་ཤ་ཅི་ཙུ་ན་གི་ཙིན་ར། སིན་ན། པ་ཙ་སིན་ན་སིན་བ། སིན་བ། སིན་བ། མོ། ཨ་མ་ནི། ཨོ་ཅོམ་ཅོམ་ཅོམ། མ་ཟི་མེ་ཀི། ཅོམ་ན་ཅོམ་ན་ཅོམ་ར། བཅོམ་ལྡན་འདས། བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་། ཡིན། ཡོད་ཡིན། རྒན་པོ་འོག་པ་མེད་པ་ལ། འདི་ཡིན་ཞེས། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། ད་པ་ལ་གི་པ། བྱང་ཆུབ་སེམས་དཔའ། ང་ཚ་སེམས་དཔའ། ད་བ་ང་གི་དབང་ཆ་འདྲ་ཆེ་ན་སེམས་དབང་ཆེན། དབང་ཆེན་ཟེར་ཟེར། དབང་ཆེན་ལྷ་མོ་རེད། ཤ་ཤ། ཤ་འདྲ་ཤི་ས་གི་ཤེས་རབ་ཀྱི་ཀྱི། རོལ་ཏུ་སེམས་དཔའ་ལ། ཆུ། ས་པ་ད་པ་ད་ས་པ་ད་པ་ད་ཅུ། པི་ཅུ་བི། ཡིག་འབྲུ། ཡིག་འབྲུ་རྣམས་ལ་ནི། ཨོ་ཡ། སྐར་མ་གཉིས་དང་། ཨོ་ཡ། དགའ་བསུ་ཡོད། སྐར་ཆ་གཉིས་དང་། སྐར་མ་གཉིས། སྐར་མ་གཉིས། སྐར་མ་གཉིས་དང་སྐར་ཆ་13། དང་ཚེ་77། ཨ་སུ་རེད། ཨོ་ཉི་ར། ཨ་ཐོག་ཉེ་དེ་རེད། ད་ཉག་མོ་དེ་རེད། ད་རེས་ཤིང་གི་པ་ངེད་གཉིས་རེད་གོ། ད་འགོ་ཚང་ཞིག་ཐོས་པ། ད་ད་མི་དགོས། གཅིག་གཉིས་གསུམ། དོན་མི་དགོས། གཅིག་གཉིས་གསུམ་འགོ་བཙུགས། ཁོ་གཉིས་ཡི་གེ་ཙམ་ཉུང་དང་ཁྱེད་ཁོ་ཡི་གེ་མི་གདའ། ཤེས་རབ། ཤེས་རབ་ཀྱི་རོལ། དགེ་ལགས་མ་འདས་ཨ། ཧ་རེ། སེམས་པ་དང་མོ་མི་འདུག་ཡི་གེ་ཆེ་སོང་། ཕ་རོལ་ཏུ་ཕྱིན་པ། འོ་ཉ་དང་མོ་ཉོ། ཤེས་རབ་ཀྱི་ཁྲི། ཁྲི། ཁྲི་ར་བ་ཅན། ཁྲི་ར་བ་ཅན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ། ཀུན་དགའ་བཟང་པོ་ཡུན་དུ་བདེ་བ་ཐོབ་པར་ཤོག། བརྒྱད་པ། བརྒྱད། པ་ར་གི་དེ་ག་བརྒྱད་པ་རེད་བ། དགུ་པ་རེད་ད། རབ་འབྱོར། རབ་འབྱོར། རབ་འབྱོར་གཞན་ཡང་། གཞན་ཡང་། བྱང་ཆུབ་སེམས་དང་། བྱང་ཆུབ་སེམས་དང་། སེམས་དཔའ་རེད། བྱང་ཆུབ་སེམས་དཔའ། སེམས་དཔའ། སེམས་དཔའ། བྱང་ཆུབ་སེམས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། བྱང་ཆུབ་སེམས་དཔའ། ཆེན་པོ། སེམས་དཔའ། སེམས་སེམས་སེམས། སེམས་དཔའ། མགྲིན་པ་མགྲིན་པ་མཆོག་ཨོ་སེམས། སེམས་དཔའ་སེམས་དཔའ་ཆེན་པོ་རེད། བྱང་ཆུབ་སེམས་དཔའ་ཆེན་པོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཕལ་ཆེར་ཐ་སྙད་ཟེར་གྱི། སྤྱོད་པ་ནི། སྤྱོད་པ་ནི་རྨི་ལམ་ལྟ་བུ་འདི། འདི་རེད། རྨི་ལམ་ལྟ་བུ། འདི་ཐོག་ད། འདི་མ་རེད། འདི་མ་རེད། འདི་ཡི་གེ་དེ་ཨ་ད་གཞན་གྱི་རེད་ད་ག་གི་རེད། འདི་ཡ་ག་གི་དེ། འདྲ་མི་འདྲ་ཅི་རེད་གོ། འདི་རེད་ཡ། འདི་རེད། དེ་རེད་དེ་རེད་དེ་རེད། འདི་རེད་རེད། ཉེ་བར། ཉེ་བར། ལེན་པ། ལེན་པའི། ལེན་པའི། ཕུ། ཕུ་ས། བྱང་ཆུབ་སེམས་དཔའ་སེམས་དཔའ་གཅིག་དང་། སྐར་མ། གཅིག་དང་། སྐར་ཆ་1་ལ་38། སྐར་མ་1་དང་38། སྤྱིར་བཏང་ང་བསམ་འཆར་རྗེས་སུ་རྒྱག་རྒྱུ་འདི། འདི། གོ་ན་ཡི་གེ་ནི་སྐྱོང་ཟེར་རེད་ཅི་བཟོ་ཨ་རེད། འདི་ཡི་གེ་ཆེ་ཚར་རོ། དབང་ཆེན་ལྷ་མོ་དེ་དེ་ཁོ་ཡི་གེ་དེ་ནི་ཡོད་ཡོད། རྒན། ཁྱོད་ཚོགས་པ་དེ་ལོ་འདྲ་གྲོང་གི་གཅིག་ན་མདོ་འཛིན་པ་རེད། ཡིན་ན་སྤུན་ཟླ་ཤེས་སྐད་ཟིག་མི་རེད་རེད། རེད། 30%་ཙམ་ལམ་འགྲོ་འགྲོ་གོ་རེད། རེད། དེ་ལ་དེ། དེ་ན་སྐད་ཆ་30་ཡོད་རེད་ད། དེ་དེ་གི་མེད་པས། ཨ་ཕི་ཀ་དེ་དུ་ངས་དེ་སྐོར་བྱས་ཆ་ཚང་སྐོར་བྱས། ཁྱོད་ཡུན་ཁྲི་ཚང་མ་ཟ། ཏུ་ཨ་གེ་ཨ་གེ་ས་ནི་དེ་ཅི་ཚེ་རི་ར་ད་ད། ཡ་ད་འུ་ཚོ་ཐ་མ་དེ་རེད་གོ། ཡ་ཐ་མ་དེ། ཆོག་བུ་མོ། ཨོ་ཡ། ད་བཟང་ཆུ་ཉི། ཨོ་ཡ། ད་ད་ས་སེམས་པ། ད་བཟང་ཤོད་རྒྱུ། རིང་པོ་མ་ཁྱེད་རང་གི། རྒན་ལགས་ཤོད་རྒྱུ། ཡ་ད་ཁྱོད་གཉིས་རྒན་ས་ཕ་རྒན་ཁོ་གཉིས་ལ། ཨོ་ཡ། ཨོ་ཡ་རྒན་གོ་མ་ཀོང་གི་དོ། ཨོ་ད་ད་དུ། ཨ་དེ་མ་ཟེར། ཨོ་ཡ། ཡིན་དང་མེད། ཡིན་ཡིན། གཅིག་གཉིས་གསུམ་འགོ་བཙུགས། ངས་འདི་ཞོགས་པ། ཨོ་མ། ཀ་ནི་བར་མི། རྒྱུ། མི་རྒྱུ། རྒྱུ་བ། མི་རྒྱུ་བ་ནི། ཤེས་རབ་ཀྱི་ཕ་རོལ་ཏུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི། ཕ་རོལ་ཏུ་ཕྱིན་པའི་བར་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐ་སྙད་ཟེར་ཀ་ནི་རབ། 8300་པ་རེད་ལེ། 8300་པ་ནང་བཞིན་ཕར་ཕྱིན་ཟེར་ར། ཤེས་རབ་ཀྱི་ཕ་རོལ་ཏུ། དེ་གི་པ་ཁོ་ནོ་ཕར་ཕྱིན་གཙོ་བྱས་ནས་8300་པ་རེད་ལེ། ཀྱི། ལི། རྒྱུད། ལ། རྒྱུད་ལ་སོགས། སོགས། ལགས་སོ། རྒྱུད་ལགས་སོ། ལགས་སོ་རྒན་ལགས། ལགས་སོ། ལགས་སོ། ཁ། ཀ་ཅ་ཅི་ཅི། ཀ་ཏ། ཅི། ཙ། ཅི། ཅི། ཅི་ན་བར། ཅི་ན་བར། མ་བ། ཅི་མར་བཙན་རེད་བར། མགོ་ཅི། བཅོམ་ལྡན་འདས་བཞུགས། དེ་བཞུགས། ཡ། ཡང་། འདི་མ་ཐེ་བ་འགའ་རེ། བཞུགས། འདི་ཡི་གེ་ཡག་གོ་སྦྱོང་ཟིན་མ་སྦྱོང་ད་དེ་འདྲ་རེད་ཡ། ད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཆེན་པོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན། ཕ་རོལ་ཏུ་ཕྱིན་པ་ལ། ཕྱིན་པ་ལ། སྦྱོར། སྤྱོད། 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 སྤྱོད་པའི། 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 ཡིག། ཡིག། ཡིག་འབྲུ་རྣམས་ལ། དེ་ད་ལྟ་ང་གཉིས་ཁ་ཅིག་དེ་ཟེར། ང་དགའ་ང་དགའ། སྐར་མ་1་དང་སྐར་ཆ་21། ཨ་སྟོབས་པོ་ཆེ་སོང་། ང་ཚོ་དེ་ཉུང་ཉུང་འདུག་བ། ཁྱེད་གཉིས་དེ་ཀློག་བདེ་པོ་རེད་ཤག་ང་རང་གིས་ད་ལྟ་དེ་ཡེ་ཁ་ཅིག་ང་ཚོ་སྟོན་གྱི་དེ་འདྲ། ཡ་ད་འུ་ཚོ་སྤུན་ཟླ་རྒན་ཡིན་ན་ཡང་ད་ཁོ་ཚོ་ཤི་མ། ཁས་ལེན་རེད། ཨོ་རེད། ཡ། རེད། སྐར་མ་10་ད་རྗེས་མ་རེད་བ། འདས་ལུང་འདས་གཏོང་ཚང་མ་ཁོ་ཚོ། ད་རྒན་ཤོག་དང་བཟོ་རྒྱུ་རེད། རྒན་ཤོག་དང་། ས་སོང་ཡག་མོ་འདས་ཐི། ཡག་པོ་འདྲ་ཚང་མ་ཁ་འདོན་ད། ཁ་ཅིག་གི་ཐོག་ལ་འདི་ཤི་ལོ་རེད་ད་རེད་ལ། དེ་ངས་ཡོད་ཀྱི་ད་ལྟ་ཉིད་ལ་མ་ལ། རེད་རེད། དེ་ནས་སུ་ཚང་མ་མི་ཤི་ད་འདི་ཚང་མ་ཡག་མོ་འདྲ་འདོན་ད། ལགས་སེ། ལོ་དུ་སོང་ད། ལགས་སེ། ལགས་སེ་ཐུགས་རྗེ་ཆེ། དགེ་རྒན་ཅི་ཟེར་ན་དེ་རེད་ནས་མ་རེད། དགེ་རྒན་གི་ཟེར་རྒྱུ་འདས་ལུང་འདས་གཏོང་རེད། སྐར་མ་ཐོག་ནས་ཁོ་གཉིས་མཐོ་རེད། ཁོ་གཉིས་ཨང་དང་པོ་རེད། ཨོ་རེད། ཁོ་གཉིས་ཨང་དང་པོ་རེད། ན་གཞོན་ང་དགའ། ལོ་ཆུང་ཞབས་འདྲེན་ཞུས་མ་སོང་བ། ཞུས་མ་སོང་། ལོ་ཆུང་འདི་འདྲ་ཡོད་ན་དཔེ་ཡག་པོ་རེད། ན་གཞོན་རེ་བ་ཅན་ལ་ཐལ་མོ་ཅིག་གཏོང་། ཨོ་ཡ་འདི་ཁྲོ་ཐུང་གི་ཀ་ས་གི་ཞིག་དང་ཟིག་གོ། ཚང་མ་གོ་ཚང་མ་གོ་འདི་ཁེ་ལོག་པ་ཡོད་ཡོད་འདི་ཁྲོ་ཐུང་གི་ང་ཟིག་ཟིག་གོ་གི་རེད། འདི་གོ་གོ་གི་ང་ཟིག་རེད། ངས་ཚང་མ་གོ་ངས་ཚང་མ་གོ་ཡོང་ངེ། ཨོ་ཁྲོ་ཐུང་གི་བྱུང་བ། ཨོ་ཁྲོ་ཐུང་གི་བྱུང་བ་རེད། ཨ་ཙི་ངས་ངོ་མ་ཞིག་སོང་གི་གཏོང་གི་གནང་དེ་ནས། ད་རེས་ཁོང་མེད་ས། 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 ད་འདི་ལྷ་མོ་རྒྱལ། མ་རེད། ངོ་མ་ཁྲོ་ཐུང་མ་ཟེར། ང་ཁྲོ་ཐུང་མེད། ངོ་མ་ཁྲོ་ཐུང་ངོ་མ་ཁྲོ་ཐུང་། ངས་རང་ངོ་མ་ཁྲོ་ཐུང་། ང་ཁྲོ་ཐུང་མེད། ཁྲོ་ཐུང་། ངོ་མ་མེད་ངོ་མ་མེད། རེད་རེད་ཁྱོད་ཇོ་རི་རེད་ད་ཁྱོད་ཁོ་ལ། ང་ཁྲོ་ཐུང་མེད་ཟེར་ད་སུ་རེད། ཇོ་རི་རེད། ཁྲོ་ཐུང་མེད། ལགས་སེ་ད་འུ་ཚོ་དེ་རིང་རྩེད་མོ། བཀྲ་ཤིས་པའི་སྒོ་ནས་རྩེད་མོ་ཟེར་རྒྱུ་མ་རེད། ང་ཚོས་གི་རྒྱུགས་འདྲ་བྱས་ནས་རྒན་ས་ལ་ཚང་མ་གི་རྒྱུགས་འཕྲད་ས་དེ་ལས། འདན་རྒྱུ་གི་ད་དོགས་མེད་བཏང་ནས་དེ་ཚོ་གི་ཐོག་ནས་རྒན་གི་སོང་ཚང་མ་འདྲ་མཉམ་འདྲ་ཅིག་རེད་གི། ཨ་ནི་ང་ཚོས་དུས་ཚོད་བཏང་ནས་བཏང་འོང་དུས་ལོ་ཆུང་ཆུང་དེ་ཚོ་མ་རྩ་མི་འདྲ་དེ་ལས། རེད། ཨོ་ཡ། ཁྱོད་གཉིས་ལ་བཀྲ་ཤིས་རྟེན་འབྲེལ་གྱི། ཨོ་ཡ། གཅིག་ནས་ཕལ་ཆེར་ཁོ་གཉིས་མིག་བལྟས་སུ་ཡག་མ། དེ་འདྲ་མ་བྱེད། དངོས་གནས་དཔེ་ཡག་པོ་བྱས། རེད་རེད། ཁོ་གཉིས་ཡག་པོ་བྱས། བཀའ་དྲིན་ཆེ། ལགས་སེ་རེད། ད་ངོ་མ་ང་ཚོའི་པར་ཤིང་ཐོག་ན་ང་ཚོ་འདྲ་ཅིག་ནི་ཐ་ན་ཅིག་འདན་གི་ནང་དཀའ་མོ་འདུག་ག་འདུག་འདུག་ཨ་ནི་ད་དེ་ཅིག་ལྐོག་གི་ནི་ཅི་འདྲའི་དཀའ་མོ་ཡིན། དེ་ལོས་ཡིན་ད། ངོ་མ། དེ་ཚོ་འདྲ་ཅིག་ནི་ང་ཚོའི་ཕ་མེས་ཡང་མེས་ཚོས་ང་ཚོ་ལ་བཞག་པའི་རིན་ཆེན་ནོར་བུ་ལྟ་བུ་དེ་རེད་འདུག་ག་ད་སྐད་དང་ཡི་གེ་ནི་ང་ཚོའི་གི་སྲོག་རྩ་ལྟ་བུ་རེད། ཨ་ནི་མུ་མཐུད་ནས་ང་ཚོས་ཤུགས་རྒྱག་ར་བ། རེད་རེད་རེད། ད་ཡག་མོ་རེད་དེ་ལས། ལས་ངོ་མ་དྲང་མོ་ཡག་མོ་རེད་དེ། ད་འུ་ཚོ་རྒན་ལགས་ལ་ཅིག་ཕུལ་བཞག་ན། རེད་རེད་རེད། དེ་ང་ཚོ་གི་གཅིག་ན་སྡེ་དགེ་པར་ཁང་དང་འབྲེལ་བ་ཡོད་པ། གཉིས་ན་དེ་ནི་ང་ཚོ་ཀ་མད་30་དང་འབྲེལ་བ་ཡོད་པ། དེ་ནས་སྡེ་དགེ་དང་འབྲེལ་བ་ཡོད་པའི་གི་གླུ་ཅིག་དྲི་མེད་ལྷ་དར་དཀར་པོ་ཅིག་གི་ཚབ་ཏུ་དེ་ནས་གཙོ་བོ་དགེ་རྒན་ལ་འབུལ་བ་དང་ཆབས་ཅིག་ཏུ་ང་ཚོ་ཁམས་པའི་རིག་གནས་ཤངས་སྟོན་གླིང་འདི་དང་དེ་ནས་དགའ་སྤྲོ་གླིང་ག་དེ་ཡར་རྒྱས་གོང་འཕེལ་ཇེ་བཟང་ཇེ་ཡག་འགྲོ་བའི་བཀྲ་ཤིས་སྨོན་འདུན་ཡང་རེད། ལགས་སེ་ལགས་སེ། ཨོ་ཚོ་ཨང་འདྲི་ཡི་ཨ། ཚང་མ་གི་གླུ་ཅིག་ལེན་ནི་རེད་ས་མ་རེད། རྒན་གི་དེ་རིང་དཀའ་ལས་དྲང་མོ་ཚོགས་དེ་ལ། ཚོགས་པ་གཅིག་རེ་གཅིག་རེ་གི་རྒན་ལ་གླུ་གཅིག་རེ་ཕུལ་ཨ་རེད། རེད་རེད། རྒན་ཡག་མོ་ཉན་ཤོག་ཨོ། རྒན་ཚུལ་ཁྱོད་ལ་ཐུགས་རྗེ་ཆེ་ཟེར་གྱི་གླུ་ལེན་འོང་ལེ་ཡིན། ཡང་དགོས་རྒན། ཡ་བདེ་སྐྱིད་ཚེ་རིང་ཁྱོད་ཉིད་དང་པོ་སྒྲིག་གི་ལེན། ཡ་ཨུན་སྤང་སྒྲིག་གི་ཟེར་ལེ། ཡིན་ཨ་ནི་བུ་ཙེ་འོང་རེད། རེད་རེད་རེད། ཡིག་གོ་རྒྱ་ཡོད། ཨོ་ཡིག་གོ་ཡ་ཡ། ཁྱོད་མགོ་མ་ཐོན། ཨོ་ད་ནང་དུ་ནི་ལེན་དུ་ཆུག་ཏུ་ཨ་རོ་ངེད་ཚོ་ལྟད་མོ་ལྟ་གི། རེད་ཇོ་རེད་ད། ཨོ་ཡ། ཡོ་ཡོ་ཟེར། ད་ངས་ཁམས་པ་སྡེ་དགེ། ལགས་སེ། ནང་ཨ་ངའི་གཅེན་ཁ་བོ་ན། ཡོ་ཡོ། ཡེ་ཤེས་པོ་ལ་ཡེ་འདྲ་ཚ། ངའི་ཕ་ཡུལ་ཁམས་པ་སྡེ་དགེ། སེམས་འདྲི་རི་ན་ང་འཛང་ས། ཕ་ཡུལ་ཤེས་པོ་ཁམས་པ་སྡེ་དགེ། ཡོ། ལྷ་ཡི་ཐོག་མ་ཤར་ན་སྐད་པའི་བོད་ཀྱི་ཐོག་མ་ཨེ། ལྷ་ཡི་ཐོག་མ་ཤར་ན་པའི་བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ། ཁ་ཡི་ཐོག་མ་གཡང་བོ་ལྷ་ཁ། དགུང་གི་ཐོག་མ་བསམ་ཡས་གཙུག་ལག་ཁང་། ལྷོ་ས་ཐོག་མ་ཐོག་མ་སོ་མ་ཁོང་གི་རྒྱ་གར་ཞིག་གི་ལ་དཔེ་ནང་ནས་ས་གཞི་ཉེར་བཞི་སྟོན་ལ་ཕ་བུ་སྐད་དང་འཇུག་དགོས་པ་ནང་གི་ཏུ་དེ་ཅ་ཅ་ཅ་དང་མི་དེ་ཤ་སང་བ་ས་ཅི་ས་དང་ནོན་པ་ཡི་གེ་དྲུག་དེ་ད་ས་ཡི་སང་ཆུ་དེ་ཀ་ཁ་ག་ང་ཅ་ཅ་ཅ་ཉ་ཏ་ཐ་ཏ་ན་པ་པ་པ་མ་ཙ་ས་ཛ་བ་ཤ་ས་ཝ་ཡ་ར་ལ་ཤ་ས་ཧ་ཨ། རྒན་ཡག་ཤེས། ད་ཙི་ཡ་ཡང་ཨ་ན་ཉིས་པི་ཡོང་ཞིག་ཡང་། ཡ། ད་ཁྱོད་ནི་ཅི་ལས་ལ་ཡིན། ངས་ཁྱེད་ཟེར་ལེ་མི་ཤེས་ན་ཁྱེད་ལོང་ང་ཞབས་བྲོ་ཟེར། ཨ་ད་ད་ཡིན་ད་ད་དགའ་བའི་ལས་ལ་ཞབས་བྲོ། ཨོ་ཡ། ཨོ་རེད་ཁྱེད་ལ་ཞབས་བྲོ་ཡིན་ད། ཨོ་ཡ་མཉམ་དུ། ཨོ་ཡ། དགའ་བསུ་ཡོང་གོ་མང་པོ་ཅིག་དགོས། ཡ་ཡ། དེ་ག་རེ་བཏང་ཡིན་ད། སྡེ་དགེ་པར་ཁང་ཟེར་གྱི་ཡིན་ད་གི། ཨོ་ཡ་ཅང་ལ་ཞིག་ག་སྡེ་དགེ་པར་ཁང་ཡོ། ཨོ་ཡ། ཆོས་ཀྱི་བསྟན་པ་དར་ས་རེད། ལ་ནོར་བུ་ས་ངའི་ཕ་ཡུལ་རེད། ཐོང་ས་ཡ་འགྲོ་རོགས་ཡ་འགྲོ་ཚེ་རིང་རོགས། དེ་ན་ནོར་བུ་ས་ངའི་ཕ་ཡུལ་རེད། ལགས་སོ། ཨོ་ཞབས་བྲོ་མཛེས་པོ་ཞིག་འཁྲབ་སོང་། ཨ་ཙི་ད་འདྲ་ཡག་མོ་ཆགས་འདུག་ད་རྒན་ལགས་ང་གཉིས་ལས་མ་རེད། རེད་ད་ཁྱེད་གཉིས་རེད། རྒན་ལགས་ང་གཉིས་རེད། ད་ཁྱོད་ད་ཡ་རེད། ཉིན་འདི་ཞོགས་པ་འདོད་ཡོད། ཉིན་འདི་ཞོགས་པ་མིན་ད། ངས་མི་ཤེས། ངས་མི་ཤེས་འདུག་བྱས་དེ་ངས་གཏོང་མི་ཤེས་ཟེར། འདི་འདྲ་མིན་ད། ཨ་ནི་དེ་ད། ད་དེ་རིང་རིག་གནས་སྐོར་གཙོ་བོ་རེད་བ། རེད་ལགས། བྱས་ཙང་དེ་ཡིན་དུས་ཙམ་པ་གཅིག་ནས་སྐད་ཡིག་གི་ད་ལྟ་དེ་བྱུང་མ་སོང་བ། བྱས་ཙང་ངས་གི་ག་འདྲ་ཟེར་ད། ང་རང་ངོས་ནས་ཆ་བཞག་ན་བུ་ཆུང་སྒང་གི་རྒན་ཅིག་རེད་བ། རེད་ལགས། དེ་ནས་གཞས་བཏང་མཁན་དེ་འདྲ་ཞིག་སོང་ཙང་ང་རང་གི་དེ་སྔོན་བྲིས་མྱོང་ཡོད་པའི་བྱིས་གླུ་ཅིག་ལགས་སེ། སྐད་ཡིག་སྦྱང་ཡག་གི་བྱིས་གླུ་ཆུང་ཆུང་ཅིག་ལགས་སེ། ཨ་ནི་ལྷན་རྒྱས་ཚོ་ལ་ཕུལ་ཡིན། ལགས་སེ། ཨ་ནི་ཀ་ཁ་ག་ང་ཀ་མད་སུམ་ཅུ་ཡོད་ནི་ངས་འདོན་འོང་། ཀ་མད་སུམ་ཅུ་སྦྱང་ཡག་གི་གཞས་དེ་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་མཉེས་པོ་ཡོང་བ་ཤོག་ལགས་སེ། ད་དེ་བྱིས་པ་ལོ་3ནས་ལོ་6བར་ད་ཉན་ཡག་གི་གཞས་རེད་ད། སྟབས་བདེ་བ་ཞིག་ཡོད་རེད། ད་ང་ཚོ་ཚང་མ་ལོ་3དང་ལོ་6རྣམ་པ་གཏོང་ཡོང་ཨ། ཨོ་དེ་ཡིན་གཅིག་བཏང་དགོས་ད། ཨོ་ཡ། ཨོ་དེ། བརྙན་འཕྲིན་མདུན་གྱི་བྱིས་པ་ཆུང་ཆུང་ཚོ་ཡང་ང་དང་མཉམ་དུ་སྦྱང་ཤོག་ཨ། ཡ་ཡ། ཨོ་ཙོ། ཁྱོད་ངེད་ཚོ་སློབ་བྱུང་ངེད་ཚོ་མཉམ་པོ་འདོན་རེད་པ། རེད་རེད་རེད། ཆུང་ཆུང་ངེད་ཚོ་ད་བྱིས་པ་ཆུང་ཆུང་རེད་ད། ཡ་སློབ་བྱུང་། འདི་འདྲས་སུ་རེད་བྱས་ཏེ། ང་དང་མཉམ་དུ་བོད་ཡིག་སྦྱང་། ཀ་ནས་ཨ་བར་དུ། ང་ཚོ་མཉམ་དུ་གཞས་གཅིག་བཏང་། ཀ་མད་སུམ་ཅུ་ཤེས། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་བ་ཤ་ས་ཡ་ར་ལ་ཤ་ས་ཧ་ཨ། ཙ་ཚ་ཛ་བ་ཤ་ས་ཡ་ར་ལ་ཤ་ས་ཧ་ཨ། ཨོ་དེ་ཚོ་རེད། ཧ་ཨ་དེ། རྒན་ལགས་དེ་དང་དེ་དང་རྣམ་འགྱུར་དྲང་མོ་ད། ཧ་ཨ། དེ་ཚོ་རེད། དེ་ང་ཚོ་བུ་བཅོལ་ཁང་ནང་ལོགས་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ལོགས་སྤུ་གུ་དེ་འདྲས་བསླབ་རོགས། ཁོ་ཚོ་དགའ་ཤོས་དེ་ཧ་ཨ་ཟེར་དེ་དོ་སྣང་མང་ཤོས་བྱེད། དེ་ང་དགའ་ཤོས་ངོ་མ་ཧ་ཨ་རེད་དེ། རེད་དོ། བྱས་ཙང་ཙ་ཚ་ཛ་བ་ཤ་ས་ཨ་ཡ་ར་ལ་ཤ་ས། ད་ཁྱེད་གཉིས་རེད། ད་ཁྱེད་གཉིས། ངས་ཚུར་ལེན་དགོས། ད་ཁྱེད་ཚུར་ལེན་དགོས། ད་ཁྱེད་གཉིས་འདི་དང་། ཀ་ཁ། སྡེ་དགེ་མ་ཆགས་སྡེ་དགེ་ཆགས་དུ་ལེན་ཉན་ན། ཨོ་ཁོ་གཉིས་གཞས་གཞན་པའི་ཅི་རེད་ཤག་སྡེ་དགེ་མ་ཆགས་སྡེ་དགེ་ ཆགས་དུ་ལེན། གཉིས་གསུམ། ཨ་ཅེ་ལ་འགྲོ། སྡེ་དགེ་མ་ཆ་སྡེ་དགེ་ཆ་ཡན་ལ་ནི་ཨ་ཅེ་ལ་འགྲོ། དེ་དུས་ཁ་ཉིན་ངོ་མ། དེ་ཡི་གེ་དེ་པར་ཤིང་ཐོག་ཡི་གེ་དེ་རྣམ་པ་སུ་གི་ཕལ་ཆེར་བརྙན་འཕྲིན་འཕྲིན་ཆེན་ལེན་གི་རྣམ་པ་ཚོ་གི་ལྟ་འདི་ཕལ་ཆེར་བོད་ཡིག་གི་མདོང་བདེ་པོ་རེད་བསམ་གྱི་འདྲ་ཡོད། ལ་ལ་ཕལ་ཆེར་མདོང་རྒྱག་ཡི་ཤེས་མ་ར། དེ་ཡི་གེ་དེ་ཅི་ཟེར་གོ། འགུལ་ཡིག་བརྗེས་ཡོད་ར། ཚུར་ལོག་བརྗེས་ཡོད་ར། འོ་དེ་བརྗེས་དུས། དེ་ནས་མདོང་འོང་དུས་སྐྲག་མ་དཀའ་མོ་རེད་ད། དེ་ཡིན་དུས་མདོང་མི་ཤེས་ཀྱི་དེ་འདྲ་གི་གནས་ཚུལ་ཅིག་ཆགས་འདུག་དེ་ཡིན་དུས་ད་ངས་མདོང་འོང་དུས། ད་རེ་རེ་རེ་བཞིན་མདོང་འདུག་སེམས་ད་བློ་རྩེ་གཅིག་མ་མདོང་ན་དེ་རྒྱ་སྐད་ཀྱི་ནོར་འགྲོ་འདུག་དེ་ཡིན་དུས། ཡིན་ན་མིན་ན་བློ་རྩེ་གཅིག་དགོས་འདུག་དེ་ཡིན་དུས་ཁོ་ཚོས་གི་ད་ངས་ཡིན་དེ་ནས་འོ་ཆེན་པོ་བྱས། ལྷག་པར་དུ་ད་སང་རྒྱ་མཚོ་འོ་མང་པོ་རྒྱབ་དེ་ཡིན་དུས་ད། ངོ་མ་བློ་རྩེ་གཅིག་བསྡད་ཀྱི་མེད་ཟེར་འདུག་ཁོ་ཚོ་གི་ཡོང་འཕྲོག་ན་ཡིན་དེ་འདྲ་རེད། དེ་ཡོད། ད་རིང་ཕམ་དགོས་དོན་རྒྱུ་མཚན་གཙོ་བོ་དེ་རེད། ད་དེ་རིང་གི་པར་ཁང་པར་ཤིང་གི་པར་རྒྱག་རྒྱུ་དེ་ཡིན་ན། སློབ་སྦྱོང་ཡག་མོ་འདྲ་ཐོན་ཐུབ། དེ་ནི་མ་འོངས་པ་ལ་ཡིན་ནའང་ང་རང་གིས་མུ་མཐུད་ནས་སློབ་སྦྱོང་བྱེད་རྒྱུ་གི་རེ་བ་དེ་ཆེན་པོ་ཡོད། སྡེ་དགེ་དཔར་ཁང་བཟོ་རིག་གི་དཔར་ནོ་གི་འདི་གི་ཆེ་བསམ་ནི་དཔར་རྒྱུ་གི་ལས་ཀ་འདི་ལས། རིག་གནས་འདི་སློབ་སྦྱོང་ཡོད་དང་འདི་ཞིག་གི་ང་རང་ག་ལ་སྦྱོང་བརྡར་ཟེར། ཨ་ཅེ་མ་ཆ་སྡེ་དགེ་ཆ། སྡེ་དགེ་ཡིན་འགྲོ་སྟོང་ལ་ཆ་ལ་ནི་ཨ་ཅེ་ལ་འགྲོ། ལགས་སེ། དེ་ལ་སྙན་པོ་བྱུང་སོང་། སྙན་པོ་བྱུང་སོང་། གི་ཡོད་དེ་ལ། དེ་ནས་སྤྱིར་བཏང་། ཕྱོགས་བཅུ་ནས་ཤོག་གུ་ད་ལྟ་ཤོག་གུ་བརྐོས་ཏེ། ཡིག་འབྲུ་རེ་རེ་བཞིན་དུ་བརྐོ་དགོས་ན་ངོ་མ་དཀའ་མོ་དྲང་བོ་རེད། ང་ཚོ་ཡིན་ན་ཡིག་འབྲུ་རེ་རེ་བཞིན་དུ་གཏོང་དགོས་དོ་དཀའ་མོ་དྲང་བོ་རེད། ད་དེ་ཡིན་ན་ཡང་བརྐོ་དགོས་དེ་ལས་ཀྱང་དཀའ་གི་ར་རྒྱ་ཤེས་རྒྱ། དེ་ཡིན་དུས་ཁོང་རྣམ་པ་རྒྱ་ཤེས་རྒྱ་དཀའ་ལས་ཆེན་པོ་མྱོང་ཡོད་ས་རེད། དེ་ཡིན་དུས་དེ་མ་ཚད་ད་དེ་རིང་ཁ་སང་འདི་འདྲ་གི་རིག་གནས་དེ་ཡང་ད་ཇེ་ཉུང་ཇེ་ཉུང་འགྲོ་བཞིན་པའི་རྣམ་པ་ཅིག་ཆགས་འདུག་དེ་ཡིན་དུས་རྒན་རྣམ་པ་ཁོང་བཀའ་དྲིན་གྱིས་ད་དུང་འདི་འདྲ་རིག་རྒྱུ་ཡོད་མཐོང་རྒྱུ་ཡོད། ང་ཚོ་ཡང་སློབ་སྦྱོང་ཡོད་ལས་གོ་སྐབས་ཡོད་དུས་ད་འདི་འདྲ་གོ་སྐབས་དམ་འཛིན་ཡིན་ནས་མ་འོངས་པ་ཡང་དོ་ཁུར་དང་ལྷག་པར་དུ་རང་རང་ལ་འདི་འདྲ་བུ་རྒྱུད་རེ་ཡོད་ན་དེ་ཚོ་ལ་ཅིག་ངོ་སྤྲོད་དང་ཡང་ན་སློབ་སྦྱོང་ཡེད་རྒྱུ་གི་འདི་འདྲ་གི་བསམ་ཚུལ་ཡང་མང་པོ་ཅིག་སྐྱེས་སོང་། དེ་རིང་ངེད་ཚོ་ད་གཙོ་བོ་དེ་རྒན་ལགས་ཀྱིས་ངེད་ཚོ་ལ་པར་ཤིང་བརྐོ་རྒྱུ་གི་གང་རིགས་དེ་ཚང་ད་ཨ་ནི་པར་རྒྱུ་གི་དེ་ཚང་ཚང་མ་ཅིག་ངོ་སྤྲོད་བྱས་སོང་ང་། ལས་ཀ་ཅི་ཡིན་ན་དེ་རེད་བསམ་འདུག་ཕར་ལྟ་ཡོང་དུས་རྩ་མང་མ་འདྲ་ཅིག་རེད། ཨ་ནི་རང་གི་ཅིག་ལས་ཡོང་དུས་ད་ངོ་མ་དཔེ་མ་སྲིད་པ་དཀའ་ལས་ཆེན་པོ་འདུག་དེ་གི་ད་ངོ་མ་རྒན་ལགས་ཁོ་ཚོ་ནི་ང་ཚོའི་གུས་པ་ཞེ་གུས་པ་དེ་འདྲའི་ཅིག་རེད། རླབས་ཆེན་པོ་རེད་བསམ་འདུག་ཨོ་སོགས་ཀྱི་དཔེ་མ་དེ་ནི་དེ་རིང་གནམ་ལ་མི་འགྱུར་སྐར་མ་བཟང་། ས་ལ་མི་འགྱུར་དུས་ཚོད་བདེ། བར་ལ་མི་འགྱུར་གཟའ་སྐར་བཀྲ། གཟའ་དང་སྐར་མ་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་མོ་འདི་ལ་ང་ཚོ་ད་འདི་ན་མཉམ་དུ་འཛོམས་ནས་ང་ཚོའི་ཕ་མེས་ཡང་མེས་ཚོས་བཞག་པའི་ད་ཤིང་པར་ཡིན་ན་འདྲ་སྡེ་དགེ་གི་རིག་གནས་འདི་ཚོ་སྦྱོང་རྒྱུ་དཔེ་མ་སྲིད་པ་དགའ་པོ་བྱུང་ཨ། རེད་རེད་རེད། དེ་རིང་བཀའ་དྲིན་ལན་བཀའ་ཤག་དེ། ལགས་སེ། རྒན་ལགས་ཐུགས་རྗེ་ཆེ་གོ། བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ལགས། དེ་ནས་རྒན་ངས་ལོ་བཀའ་དྲིན་ལན་བཀའ་བཀའ་བཞི་པ་ང་ཚོས་མཉམ་དུ་ལན་བཀའ་གཏོང་སོ་རེ་ཁྱོད་རང་བཀྲ་ཤིས་བདེ་ལེགས་ཟེར་མི་ཁྱོད་མཁྱེན་འགྲོ་མ་རེད་གོ། རེད། ཨོ་ཡ། རྒན་ལགས་ཨ་ན་ཕི་ཟེར་རོགས་བྱེད་ཨ། ན་རེད། དགའ་སྤྲོའི་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། བཀྲ་ཤིས་བདེ་ལེགས། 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 འཛམ་གླིང་གི་ཅི་རིགས་རྒྱུད། ཆོས་རྒྱལ་བསྟན་པ་ཚེ་རིང་། རྒྱ་མཐའ་ཡི་མ་རེད་ལ་ཆོས་ཀྱི་མཛད་རྗེས་རེ་རེ། སྙིང་རྗེ་སྤྱི་ཏོ་ལི་རེད་ལ་ཆོས་ཀྱི་བསྟོད་ཚིག་རེ་རེ། སི་ལ་སི་ད་ངོ་མ་ཅན་གི་གླུ་མང་པོ་ཅིག་གཏོང་དེ་ང་ན་སེམས་ཤེས་ཡོང་རེ་བྱའོ་ལུགས་ལས་མ་རེད་ཁོ། ད་ཅག་ཅིག་མ་ལུས་ན་ངོ་མ་འགོག་ས་ཡོད་འགྲོ། ཨ་སི་ལ། དེ་ད་ཤིན་ཏུ་སོང་ག་ཡི་ག་ག་ནོ། ཡི་ག་ག་ནོ་ཅག་ཅིག་འཐུང་ཨ། ཅག་ཅིག་འཐུང་ག་དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་བླ་ལྷག་བྱས། རེས་དངུལ་ཆུ་ཚོགས་པ་གི་ལག་ལ་ཇོ་རུ་གི་གཞུང་གི་དབང་ཆ་ཅིག་རག་སོང་། ག་འདྲས་རག་སོང་ཟེར་ན། ད་ལྟའི་ད་ནང་ང་ཚོས་ཁོ་ཚོའི་སྐོར་བྲོ་ཡིན་ན་སྐད་འཕྲིན་ནང་ལ། སུ་ལན་རྒྱག་སྔ་ན་དེ་ཇོ་རུ་གི་གཞུང་གི་ར་ལུག་གི་དབང་ཆ་དེ་འདྲ་ཐོབ་རྒྱུ་གི་དེ་འདྲ་གི་སྐོར་བྲོ་ཅིག་ཡོད་ཟེར། དེ་ནང་། ད་སྡེ་དགེ་གདངས་དབྱངས་ཀྱི་ཐེངས་དང་པོ་ལེན་བཏང་མཁན་སྡེ་དགེ་གདངས་དབྱངས་རེད་ཟེར། དེ་ཡིན་དུས་ད་རེས་ང་ཚོ་ཚོགས་པ་ཇོ་རུ་གི་གཞུང་གི་དབང་ཆ་ཅིག་བླངས་སོང་། དེ་ཡིན་དུས་ད་ཇོ་རུ་གཞུང་གི་དབང་ཆ་གི་དེ་སྔོན་མ་ཤེས་ཡོད་ཀྱི་ར། ད་དེ་ནི་ང་ཚོ་སྨན་ཤོད་ལ་སུ་འགྲོ་སུ་མི་འགྲོ་ད་དེ་འདྲ་གི་དབང་ཆ་ཅིག་འདུག་དེ་ཡིན་དུས་ང་རང་འགྲོ་བསམ་ན་ཆོག་འདུག་མི་བསམ་ན་ཆོག་འདུག་དེ་འདྲ་རེད། ད་ང་ཁེ་རེ་གི་གཏན་འཁེལ་རྒྱུ་མ་རེད། དང་པོ་ངས་སྡེ་དགེ་གདངས་དབྱངས་ལ་ཁ་པར་ཅིག་རྒྱག་ཨ། གདངས་དབྱངས། གཉིད་ཚ། དེ་རིང་དོན་དག་ཅིག་སྐོར་བྲོ་གི་ད། དོན་དག་ཅིག་སྐོར་བྲོ་བྱེད་རེད། ད་ནང་དེ་ཚོགས་པ་ནང་ནས་ཁྱོད་ཐེངས་དང་པོ་ལེན་བཏང་མཁན་ཁྱོད་རེད་ཤག་ད་ནང་དེ་ཡིན་དུས་ཁྱོད་ལ་ང་གཉིས་ཚོགས་པ་ལ་ད་ལྟ་ཇོ་རུ་གི་གཞུང་གི་དབང་ཆ་ཅིག་གདའ། ཇོ་རུ་གཞུང་གི་དབང་ཆ་དེ་ཅི་རེད་ཟེར་ན། ད་ནང་ང་སྨན་ཤོད་ལ་སུ་འགྲོ་སུ་མི་འགྲོ་དེ་ང་གཉིས་ཀྱི་ཚོགས་པ་ཅིག་སྲིད་ཆོག་གདའ་ཡ། དེ་ད། ད་ལྟ་ངས་གི་སྤྱིར་བཏང་སྲིད་བཞག་ན་ཡག་པོ་ཟེར་མ་རེད་ཟེར་ན། དང་པོ་སུ་འགྲོ་བསམ་ན་ལན་བཏབ་ཤོག་ཟེར། ངས་དེ་སྐད་འཕྲིན་ནང་ལ་བཅུག་གི་ཡིན། ཁྱོད་རོགས་དེ། རེད་དེ་རེད་དེ་རེད་དེ། དེ་ཚང་མ་འགྲོ་བསམ་ཞིག་ད། ཚང་མ་ལག་པ་བཀྱག་ཏུ་ཞིག་ད་རོགས་དེ། རེད་དེ་རེད་དེ། ད་ཅི། ད་ཅི་བྱས་ན་མ་མེད། ལ། ལ་མེད། འོ་ཡ། ད་དེ་འདི་འདྲ་ཡ། འོ་ཡ། དེ་ནི་ནང་ང་ཆོག་གི་འདུག་ད། ང་འདུག་ཏུ་ཆོག་ཙི་མོ་ད་ངས་ནི་སྐོར་བྲོ་ཅི་འདྲ་རེད་ད་ཅི་ལྟ་འང་ད་ཁྱོད་གཏན་འཁེལ་རོགས་ཤིག་མི་ད། འོ་ཡ། འོ་ཡ། ཡ་ཚེ་རིང་ལགས་སོ་དེ། ད་དེ་སྤྱིར་བཏང་། ད་ལྟ་ངའི་ཚོགས་པ་ནང་ནས་ལག་པ་སུ་མགོ་མ་བཀྱག་ན་དེ་ཁྲིད་རྫས་དེ་འདྲ་སྐད་ཆ་བཤད་ཤེས་འོ། དེ་བཀྱག་མཁན་ཡིན་ན། གལ་ཏེ་ལན་བཏབ་མཁན་ཡིན་ན་དཔའ་ཆེན་རེད། ལན་བཏབ་མཁན་མིན་ལག་པ་བཀྱག་མཁན་ཡིན་ན་དབང་ཆེན་རེད། ད་དཔའ་ཆེན་དེ་ནི་དབང་ཆེན། དེ་བར་ད་སུ་ཁྲིད་དགོས་རེད། སུ་ཁྲིད་དགོས་མ། ད་ངས་ཚང་མ་ཁ་པར་རྒྱག་ཡིན། ད་ངས་དེ་འདྲ་གཏན་འཁེལ། ད་ངས་ཚང་མ་ཁ་པར་རྒྱག་ཚང་མ་ཤོག་མྱི་རེ་ཀུན་ཚ་རེ་ཤོག་ཚང་མ་མ་ཡིན་ན་ཀུན་ཚ་རེ་ཤོག་དེ་ནས་ཀུན་ཚ་དེ་ལ་ནང་ནས་སུ་མཁས་ན་དེ་འགྲོ་བྱ་ཡིན། ད་དེ་འདྲ་ཡིན་ལེ་ཨ། བདེ་སྐྱིད་ཚེ་རིང་། ཁ་ནོ། ཇོ་ཧོ་ཤིན། ཨོ། ཉིན་དུ་ནི། ད་དེ་རིང་ཉིན་གཅིག་སུ་མི་ད། ཆོར་དེ་སོ། ཁམས་པ་ཉིན་འདྲི་གང་སོང་ཉིན་གཅིག་སུ་མི་ད། ད་ཕྱི་ཉིན་མཐོང་སོང་ད། ད་སང་མཐོང་མ་ངས་ཁ་པར་རྒྱག་ད་མ་ཉལ་ཚར། གྲོགས་པོ་ས་ཆ། ད་སང་། ཉལ་ཚར། ད་ཉལ་ཅི་ཟེར་གོ། ད་ཉལ་མི་ཉལ་ག་ཡ་ཉལ་ད་རེ་མ། ཡོང་གོ་ཡ། ཅི་གོ་གང་། འདི་གཅིག་ཐོག་ཁ། གཅིག་ཐོག་ཨོ་ཡ། གཅིག་ཐོག་ཆེ་གི། ཟ་མ་ཟ་ཡོད། དོ་དགོང་། ཅི་གང་། མཚན་མོ་ངེད་ཆ་4་ལ་བཅར་ཡོད་ག། 4་ལ་བཅར་ག་ཚང་མ་མཚན་མོ་རི་མགོ་ན་འགྱོ་དགོས་ནི་རེད། རི་མགོ་ན་དེ་སྨན་རྩྭ་ཡོད་ག། དེ་རྩ་ནས་འགྱོ་དགོས་ནི་རེད། མཚན་མོ་ཁྱོད་ལྷམ་དུ་མོ་དུ་ཡག་པ་གོན་ཤོག་ཨ། ལྷམ་ནི་རི་མགོ་འགྱོ་ཅི་ལྷམ་དུ་མོ་དུ་ཨེ་ཡོད། ཡོད། ད་ཁྱོད་དེ་གོན་རེ་མ་ཤོག་ཡ། ད་བཀོད་པ་མེད་དང་ཐལ་ངོ་མ། ངོ་མ། ཚང་མ་སྒུག་འདུག་ཁོ། ཚང་མ་མཐོང་དང་ཐལ། ཡ། ནི་ཧང་། རི་མགོ་འགྲོ་ཅི་ཧང་གོང་དེ། ཨོ་རི་རི་ལ་འགྲོ་ཅི་ལམ་གོ་རེད་འདུག་བ། ཨ་ཆོག་དེ་ཡ། ད་ཧང་དུ་ཆོག་ནི་འདྲ་ཟེར། སྨན་རྩྭ་བརྐོ་ཡི་འཇུག་དགོས་ནི་རེད་ཚེ། ད་འདི་ནི་དང་པོ་དེ་སྨན་རྩྭ་བརྐོ་དགོས་རང་ད། དེ་ཤེས་དགོས་ནི་རེད། སྨན་རྩྭ་དེ། དེ་རྩེད་མོ་ཡིན་ད། ག་ག་ཅི་བཤད་བཤད་ན་ད། ད་དྲང་མོ་བཤད་ཨ། ད་དྲང་མོ་བཤད་ཨ། དེ་ན་ཡོང་དགོས་དོན་གཙོ་བོ་ཆི་རེད་ཟེར་ན། དེ་རིང་ངས་སྐད་འཕྲིན་ནང་བསྐུར་ཐལ། དེ་སྨན་ཤོད་སུ་ལ་སྨན་ཤོད་སུ་འགྲོ་གི་ཟེར། ཚང་མ་འགྲོ་དགོས་ན་ལག་པ་བཀྱག་ཟེར། ཚང་མ་ལག་པ་བཀྱག་ཐལ། ཚང་མ་ལག་པ་བཀྱག་དུས་ད་ཚང་མ་འགྲོ་བསམ་འདི་ལྟ་རེད། དེ་ཡིན་དུས། སུ་འགྲོ་སུ་མི་འགྲོ་དེ་ང་ལ་དབང་ཆ་ཡོད་རེད་ཟེར། དབང་ཆ་ཆི་ཟིག་དབང་ཆ་ཡོད་ནི་རེད་ཟེར་དུས། ང་ད་ནངས་སྔ་མོ། ང་ཚོ་གི་ཚོགས་པ་གི་ནང་གི་ཚོགས་མི། ང་ཚོ་སྡེ་དགེ་བསྡད་ཡོད་ཡ། དེ་གི་ཇོ་རུ་གི་གཞུང་གི་ལོང་ཚར་རེད་ཟེར། ཨོ། You understand? དབང་ཆ་དེ། དབང་ཆ་དེ་ང་ཡོད་རེད་ཟེར། ཇོ་རུ་གི་དབང་ཆ་དེ། སང་ཉིན་སུ་འགྱོ་རྒྱུ། སང་ཉིན་སུ་འགྲོ་སུ་མི་འགྲོ་དེ། དབང་ཆ་དེ་ང་ཡོད་རེད་ཟེར། དེ་ནས་ངས་གི་དེ་ནས་ཁྱེད་ཚོ་ཚང་མ་འགྲོ་བསམ་འདུག་དེ་ནས་ངས་སུ་འགྲོ་སུ་མི་འགྲོ་ཟེར་ཐག་གཅོད་ན་ཡག་པོ་མི་འདུག་དེ་ཅི་ཡིན་གི་ཟེར་གི་རོ། ཁྱེད་རྣམ་པ་ཅིག་དཀའ་ལས་ཅིག་བཏིག་འདི་ནས་ད་ཚབ་ས་ང་ཚོ་ཚོགས་པ་སང་གི་ཚབ་ཡོད་ར། དེ་ནས་ད་ང་ཚོ་ཚོགས་པ་སང་གི་རྩེད་མོ་ཅིག་རྩེ་རྒྱག་ན། ཡོད་རེད། ང་ཚོ་ཡིན་ན་ཆོག་རྩེད་མོ་ཅིག་རྩེ། དེ་ནས་དེ་ནང་ནས་སུ་ཐོན་ན་ད་ཁྱོད་མ་གཏོགས་འགྲོ་ཆོག་མི་འདུག་མ་ནི་དེ། གལ་ཏེ་ཁྱོད་འགྲོ་ཆོག་གི་དེ། བཟང་ཆ་ཆི་ཅི་ཡོད་རེད་ཟེར་ན། ཁོང་ན་ང་རང་བསམ་ཚུལ་ན་སྨན་ཤོད་ལ་སྡེ་དགེ་གི་ངོ་མ་རིག་གནས་ཀྱི་སྙིང་ཁུ་གཙོ་བོ་མང་ཆེ་ཤོས་དེ་ནས་སྨན་ཤོད་ན་ཡོད་རེད་བསམ། དེ་ཨེ་བདེན་མི་ཤེས་གོ། དེ་འདྲ་ཨེ་བདེན་མི་ཤེས། དེ་ནི་ང་རང་གི་གོ་ཐོས་ལྟར་ཡིན་ན་དེ་འདྲ་རེད། དེ་ཡིན་དུས་ད་ང་རང་ཡིན་ན་རེ་བ་ཆེན་པོ་ཡོད། སྤྱིར་བཏང་ལམ་ཐག་ཅུང་ཙམ་འགྲོ་དུས་ཡིན་ན་འགྲོ་བསམ་དུ་དྲང་མོ་བཤད་ན། དེ་ཡིན་དུས་ད་ཁྱེད་རྣམ་པ། ཨ་ནི་གར་གར་ཙི་ག་ཡང་དཀར་ནག་ཡིན་པས། ལག་པ་རྒྱབ་ལ་ངོས་འདོན། ལག་པ་དཀར་ནག་ཨེ། ལག་པ་དཀར་ནག་ཚིག་ཡ། དང་པོ་དེ་ལག་པ་དཀར་ནག་དེ། ལག་པ་དཀར་ནག་དང་པོ་ཐོབ་རྒྱུ་བྱུང་བ་རེད། དེ་དང་པོ་རྩེ། ལག་པ་དཀར་ནག་སུ་འཐམ་ནས། སུ་འཐམ་སོང་ན། འདི་གི་དབང་ཆ་ཡོད། ཨང་དང་པོ་རྩེ། ཨང་དང་པོ་རྩེ་ལ་དབང་ཆ་ཡོད། ད་ཤེས་ཡ་ཡ། དེ་ནས་ཤི་ག་ཟེར། ཡ། ཤི་ག་འོ་དེ་ཤེས། ད་དེར་རྩེ་ན་ཨར་གོ་གི། ཨོ་ཁེ། གོ་གི་པ། གོ། ཡ་ཤོ། ཤ་ཡི་ཆ། ཤ་ཡི་ཆ། འོ་ལེ་དེར་ཡ། ཨ་ཁུ་ཆུང་ངས་བཤད་མོ། དེར་གོང་ང་ཆོ་རྩེ་རྒྱུ་མོ། དེ་སང་ཉིན་འབྲོག་པ་ནང་སུ་འགྱོ་གི་ཟིན་དེར་ཡ། འབྲོག་པ་འགྱོ་མ་མྱོང་ན་དེ་འགྱོ་རྒྱུ། སང་ཉིན་ཞིག་འགྱོ་རྒྱུ་ད་ཡ། ད་ང་གསུམ། ཡ་ད་ཡིན་གོ། དཀར་ནག་ཡིན་གོ། རེད་རེད། གཅིག་གཉིས་གསུམ། ཨོ། མ་རེད། འདི་ཡོང་ན་རེད། ཨ་མི་ད་ཁོང་ཚོ་འགྱོ་ནི་རེད། ཨོ་ཁོང་འགྱོ་ནི་རེད། ཨོ་ཅི་གསུམ་འགྱོ་ནི་རེད། ཨོ་ཅི་གསུམ་པོ་རེད། རེད་རེད་རེད། ཡ་གཅིག་གཉིས་གསུམ། ཨོ་ད་མི་འགྱོ་ཟ་འགོ་ག་ད་མི་འགྱོ་ཟ་འགོ་ག་ཡ་ང་དང་པོ་རེད་བ། རེད་བ། རེད། ང་དང་པོ་རྩེ་རྒྱུ་རེད། ཡ་ད་ཡི་གོ། ང་ད་ཁྱོད་གཉིས་ངས་གཉིས་པ་ཟུར་དུ་སྟོན། ངོ་མ་རྩེ་ཡིན། རེད་ཨ། གཉིས་པ་ཟུར་དུ་སྟོན། གཉིས་པ་ཨེ། ང་གལ་སྲིད་མ་འགྲོ་སུ་ལོ་སོང་ང་ལོག་རྒྱུ་རེད། ཨོ་རེད། གཉིས་པ་དང་གཉིས་པ། རེད་བ། གཉིས་པ་འོ་རྡོ་བྱེད། རྡོ་ཁྱེད་ཀྱི་རེད་འོང་། ཨོ་རྡོ་ཐོ་བ་རེད། རེད་ཨ། གཅིག་གཉིས་གསུམ། ཝ། ཁྱོད་ང་ཐ་ཡ། ད་ང་གཉིས་ཆ་མ་འགྲོ་ལབ་ན། ཁྱོད་རང་འགྲོ་རྒྱུ་རེད། ཐབས་རེད། ཁྱོད་རང་རྩེ་དགོས་མ་རེད། རེད་བ། ཨོ་ད་ག་རེད་ཡ། ཡིན་ད། ཡ། རྒན་ལགས་ཡིན་ད། ད་སྡུག་བསྔལ་དེ་ཁྱོད་རང་གི་སྡུག་བསྔལ། ངས། སྡུག་བསྔལ་དེ་ངས་གཏོང་རེད་ད། སྡུག་བསྔལ་དེ་ཡ། ཡ། ཡ། འདི་འགྲོ། འདི་མི་འགྲོ། འདི་མ་འགྲོ། འདི་མི་འགྲོ། དེ་རེད། འདི་འགྲོ་འདི་མི་འགྲོ། རེད་རེད། ད་ང་དེ་ཡ་ཧར་ཁང་གོ། ཨོ་ལེ། ང་རེ་གཉིས་ཙམ་གོ་ནི་རེད། རེད། མ་རེད་ད་ཁྱོད་ཅང་ང་ཐོན། ངས་ལ་ང་རེད། ཁྱོད་དེ་ཡིན་ད་རེད། ཙམ་ཁ་ཟེ་ཡ། རེད། འགོ་བཙུགས་ཚར་བས། རེད། གཅིག་གཉིས་གསུམ། གར་བྱས་སོང་། འདི་ར་བྱས་བསམ་བྱུང་ཨ། ད་ག་རེད། མི་འགྲོ་རེད། མི་འགྲོ་རེད། འདི་ནི་མ་འགྲོ་རེད། དམར་པོ་འགྲོ་རེད་བས། འགྲོ་རེད་བས། དམར་པོ་འགྲོ་རེད། ཨོ་རྒན་ལགས་ད་ཉག་ག་ཕེ། ཤོག་སོང་བས། རེད་བ། ཤོག་ན་འདི་ནི་ཤོག་རེད། ང་ད། ད་རང་དངོས་གནས་བྱས་ན་དེ་རིང་ཡག་པོ་རེད་ད། ད་ང་ཡིན་ནོ། སྐྱེས་སྐར་རྒྱབ་བཏང་སོང་བ། རེད། ང་གཉིས་ངལ་གསོ་རྒྱབ་དེ་དངོས་གནས་ཡག་པོ་ཞིག་ཡོད་རེད། ད་ང་ཡིན་ནོ། ད་སང་ཉིན་ངས་ཚུར་ཐོན་དུ་ཤོག་འབབ་ཁང་། ད་ང་ཡིན་ནོ། སེམས་པ་མ་ཕམ། ད་གཉིས་སོང་། རེད། ད་གཉིས་རེད། ད་ང་རེད། རེད་ད་རང་རེད། ཁྱེད་རེད། ཨོ་ཡ། ཡ། ཡ། ཧར་ཁང་གོ། ཨོ་ཡ། གོ་གོ། གཅིག་གཉིས་གསུམ། འདི། འདི་རེད། འདི་རེད། ད་ང་མཉམ་འགྲོ་ཕྱིན་མཉམ་འགྲོ་བས། ཡ་ད་བདེ་མོ། ད་ང་གཉིས་ནང་ལོག་འགྲོ་རྒྱུ་རེད། ད་སེམས་པ་མ་ཕམ། འདི་ན་སང་ཉིན་མ་ཧྲི་དང་ཤོག་གོ། སང་ཉིན་མ་ཧྲི་དང་། དགའ་རྗེས་སུ་སང་ཉིན་མ་ཧྲི་རྒྱུ་ཡོད་ན་ཐོང་། ཡོད་ན་ཐོང་། ཨོ་ཀ་ཟེར་རྒྱུ་ལ། ཡོད་ཀ། སང་ཉིན་གཅིག་ཡིན་ན་སྨན་གསོ་རྒྱུ་གི་ཟིག་ང་སང་ཉིན་ཅི་ཆོས་ཤི་ར་འགུ་དྲི་ཞོ་ཆ་ར་ཧོ། ཞོ་ཆེ་དུས་ལ་ཅིག་མར་ཆེ་མར་ཆེ་ར། ཨོ་ལེ་ཆེ་ར་དང་པོ་པ་དེ་ནས་ཕི་གེ་གི་ལག་རྟགས་དེ་འདྲ་འདུག་ན། ཡ་ཡ་ཡ། ཡ་ཡ་ཡ། སང་ཉིན་ཕྱི་ཉིན་ལ་ཚུར་ཡོང་མི་ཚེ་དང་པོ། ཚུར་སླེབས་པ་དང་དུས་ཚོད་དང་པོ་ནང་ནས་ཁྱེད་གཉིས་ལ་ང་ཚོ་གང་ག་ལོག་གི་ལག་རྟགས་ཡོད་བྱས། རྟེན་འབྲེལ་ཡོད་བྱས། བཤད་ཡ་ཡོད་བྱས། སྐྱེལ་ཡ་ཡོང་གི་ཡིན་ད། དེ་རེད། ཁྱེད་ལ་རྣམ་པ། སེམས་ཅན་ནང་གོ། དེ་རེད་དེ་རེད་དེ་རེད། དེ་རེད། ཨ་ཡ། ད་ཐག་ཆོད་ཐལ། ཡ་ན་སང་ཉི་མ་རེད་དང་ཆོག་ཡ། ཕྱི་ལ་དཀར་ཡོལ་དཀར་དཀར། ནང་ལ་འོ་མ་དཀར་དཀར། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་གཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལག་ལེན་བྱས། ལེ་ཚན་རྗེས་མའི་ནང་དུ་སྐུ་མགྲོན་ཚོས་སྨན་དཔྱད་ལུང་པ་དང་སྡེ་དགེ་རྫོང་མཁར་ནས་སོ་སོའི་ལས་འགུལ་སྒྲུབ་ཀྱི་རེད། སྐབས་དེར་ང་ཚོས་མཉམ་དུ་སྲོལ་རྒྱུན་ལག་ཤེས་ཀྱི་ཉིང་བཅུད་དང་རྫོང་མཁར་གྱི་མཛེས་སྡུག་ལ་ཉམས་སུ་མྱོང་ཡ།